དེ་རིང་མཆོང་ལྡན་མདའ་རྟགས་སྐོར་ཞུ་གི་ཡིན། མཆོང་ལྡན་མདའ་རྟགས་ཟེར་བ་དེ་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། འདི་མདའ་འདྲ་བོ་རེད། གལ་ཏེ་མི་གཉིས་དངོས་ཁམས་རིག་པའི་སྐོར་གོ་བསྡུར་བྱེད་ཀྱི་ཡོད་ན། ཁོ་ཚོས་གནད་དོན་འདི་མཚོན་ཐབས་སུ་མདའ་རྟགས་མང་པོ་རྒྱག་སྲིད་ཀྱི་རེད། གལ་ཏེ་བར་སྣང་དུ་འཕུར་རྒྱུའི་སྐོར་བཤད་ན། མདའ་རྟགས་འདིས་ཁ་ཕྱོགས་དང་མང་ཉུང་མཚོན་ཐུབ་ཀྱི་རེད། ང་ཚོའི་དེབ་ཀྱི་ནང་དུ་གནམ་གྲུ་བར་སྣང་དུ་འཕུར་བའི་སྐོར་གླེང་སློང་བྱས་ཡོད། གནམ་གྲུ་དེའི་མགྱོགས་ཚད་ཤེས་དགོས་ན། གནམ་གྲུ་དེ་བྱང་ཏག་ཏག་ལ་འཕུར་ཡོད་སྲིད་ཀྱི་རེད། འདི་འདྲ་བོ་རེད། མདའ་དེ་མགྱོགས་ཚད་ཡིན་པ་ཆ་བཞག་ཕལ་ཆེར་ཆུ་ཚོད་གཅིག་ལ་ཀི་ལོ་མི་ཊར་100་ཐམ་པ་ཡིན་སྲིད་ཀྱི་རེད། མདའ་དེ་100་ཐམ་པ་བར་དུ་འཐེན། དཔེར་ན་ངས་རླུང་གི་ནང་འཕུར་བའི་སྐབས་སུ་ངའི་མདུན་ལ་ཚུར་རྒྱུག་པའི་རླུང་དེའི་མགྱོགས་ཚད་ཀི་ལོ་མི་ཊར་20་ཡིན་ན། འདི་འདྲ་སོང་ན་མདའ་རྟགས་20་རེད། གལ་ཏེ་དེ་གཉིས་བསྡོམས་པ་ཡིན་ན། ངའི་ས་ཐོག་གི་མགྱོགས་ཚད་དེ་ག་རེ་ཡིན་ནམ། འདི་ནས་འདི་འཐེན་ན། འདི་འདྲ་ཞིག་ཐུང་དུ་འགྲོ་རྒྱུ་རེད། འདི་འདྲ་བོ་རེད། འདི་ནས་ཡང་བསྐྱར་ཐེངས་གཅིག་འཕུར་དུས། རླུང་དེ་རྒྱབ་ནས་རྒྱག་གི་ཡོད་པ་དང་། ཁྱེད་རང་གི་མགྱོགས་ཚད་ཀི་ལོ་མི་ཊར་100་ཐམ་པ་ཡིན་ན། རྒྱབ་ནས་རླུང་ཤུགས་20་ཐམ་པ་བསྣན་ན་འདི་གཉིས་བསྡོམས་རྒྱུ་རེད། ཁྱེད་རང་གི་མགྱོགས་ཚད་འཕར་གྱི་རེད། དོན་དག་འདི་འགྲེལ་བཤད་རྒྱག་དུས་མཆོང་ལྡན་མདའ་རྟགས་ཀྱི་དགོས་པ་ཡོད་དམ་མེད། དོན་དག་འདི་རླུང་གི་རྒྱབ་ནས་འཕུར་ན་མགྱོགས་པ་དང་རླུང་གི་མདུན་ནས་བཀག་ན་དལ་དུ་འགྲོ་བ་དེ་རེད། དེ་ལེན་མི་དགོས་ཟེར་རྒྱུ་དེ་རེད། འདིར་མཆོང་ལྡན་མདའ་རྟགས་ཀྱི་དགོས་པ་མེད། ཡིན་ན་ཡང་མཆོང་ལྡན་མདའ་རྟགས་བེད་སྤྱོད་པའི་སྐབས་ཡོད་པ་ཤོད་ཆོག་དཔེར་ན་རླུང་འཕྲེད་ལ་རྒྱུག་སྐབས་ལྟ་བུ་རེད། ཁྱེད་རང་ཁ་ཕྱོགས་འདི་འདྲ་ཞིག་ལ་འཕུར་གྱི་ཡོད་པ་ཆ་བཞག་རླུང་གི་ཁ་ཕྱོགས་འདི་ནས་ཡིན་པ་དང་། དེའི་མགྱོགས་ཚད་ཀྱང་ཁྱེད་རང་གི་མགྱོགས་ཚད་དང་གཅིག་པ་ཡིན་ན། གལ་ཏེ་ཁྱེད་རང་གི་མགྱོགས་ཚད་ཆུ་ཚོད་གཅིག་ལ་ཀི་ལོ་མི་ཊར་100་ཐམ་པ་ཡིན་པ་དང་། རླུང་འཚུབ་གཅིག་ཕྱོགས་འདི་ནས་ཆུ་ཚོད་རེར་ཀི་ལོ་མི་ཊར་100་ཐམ་པ་རེ་ཡོང་གི་ཡོད་ན། གནམ་གྲུ་འདི་ཐད་ཀར་འཕུར་ཐུབ་ཀྱི་རེད་དམ་མ་རེད། འདི་ལས་སླ་བོ་འདུག་ག་འདི་འདྲ་འདི་འདྲ་བྱས་ནས་འགྲོ་གི་ཡོད་རེད། འདི་འདྲ་ཡིན་དུས་ལམ་ཁ་ཀྱོག་འགྲོ་བ་དེ་རེད། འདིའི་འགྲོ་སྟངས་ཤོད་ཀྱི་ཡིན། དེ་ཤེས་ན། ཕྱོགས་ག་པར་འགྲོ་མིན་དང་མགྱོགས་ལོས་ཇི་འདྲ་ཞིག་འགྲོ་མིན་སྟོན་ཐུབ་ཀྱི་རེད། འགྲོ་སྟངས་འདི་ག་རེ་རེད་ལབ་ན། མཆོང་ལྡན་མདའ་རྟགས་གཉིས་དགོས་ཀྱི་རེད། གཅིག་གིས་སའི་འགྲུལ་བཞུད་དམ་གནམ་གྲུ་རང་གི་མགྱོགས་ཚད་དང་། གཞན་པ་དེ་རླུང་གི་མགྱོགས་ཚད་མཚོན་གྱི་ཡོད་པ་རེད། མདའ་གཉིས་པོ་དེ་ཁ་ཕྱོགས་སོ་སོར་འཐེན་ནས་ཐད་གཤིབ་གྲུ་བཞི་མ་ཞིག་བཟོས་དང་། མདའ་གཉིས་པོ་དེ་ཕན་ཚུན་གཟུགས་སྐུ་90འི་གནས་སུ་ཡོད་དུས། དེ་གཉིས་ཀྱིས་བཟོས་པའི་ཐད་གཤིབ་གྲུ་བཞི་མ་དེ། གྲུ་བཞི་འདི་འདྲ་ཞིག་ཆགས་ཀྱི་རེད། གང་ལགས་ཟེར་ན་ཕྱོགས་བཞི་ཀ་གཅིག་པ་རེད། ད་འདི་ནས་མཆོང་ལྡན་མདའ་རྟགས་ཤིག་འཐེན་ནས། གྲུ་འདི་ནས་འདི་བར་མཐུད་དང་། འདི་འདྲ་བྱས་ནས། རེད་བ། བསམ་བློ་གཏོང་དང་། འདིས་གནམ་གྲུ་དེའི་ཁ་ཕྱོགས་སྟོན་པ་མ་ཟད། མགྱོགས་ཚད་ཇི་འདྲ་ཞིག་འགྲོ་ཐུབ་མིན་ཡང་སྟོན་གྱི་ཡོད། གལ་སྲིད་དེ་100་ཐམ་པ་ཡིན་ན། འདི་ཡང་100་ཐམ་པ་རེད། འདི་གཉིས་བར་གྱི་གཟུགས་སྐུ་དེ་45་རེད། འདི་གཉིས་ཀ་100་རེ་ཡིན་ན། ང་ཚོས་ཧ་གོ་ཡ་ཞིག་ལ། གཉིས་ཀྱི་རང་འགྱུར་མ་དེ་ལ་100་ཡིས་བསྒྱུར་བ་རེད། དེ་140འི་གཡས་གཡོན་ཙམ་རེད། དེ་འདྲ་ཡིན་དུས་ཁྱེད་རང་གི་མགྱོགས་ཚད་དེ་ཆུ་ཚོད་གཅིག་ལ་ཀི་ལོ་མི་ཊར་140་ཙམ་རེད། དེ་ནས་ཡ། སྙིང་རྗེ་མོ་མི་འདུག་གས། འདི་འདྲ་མ་ཡིན་པར་རླུང་འདི་དལ་པོ་ཡོད་པ་ཆ་བཞག་ན། ཁྱོད་རང་ཁ་ཕྱོགས་འདི་འདྲ་ཞིག་ལ་འགྲོ་བ་དང་། རླུང་རྒྱག་ཕྱོགས་འདི་འདྲ་ཡིན་ན། ཁྱེད་ཚོ་སོ་སོའི་བསྡད་སའི་ཐོག་ནས་ཚང་མས་ཟིན་བྲིས་རྒྱག་གི་ཡོད་རེད། རི་མོ་བྲིས་ནས་ལྟོས་ཨ། སྐར་མ་གཅིག་གི་ནང་ངས་ག་རེ་བྱེད་ཀྱི་འདུག་སྐར་མ་གཅིག་གི་ནང་ངས་འདིའི་རྩིས་རྒྱག་སྟངས་འབྲི་གི་ཡིན། ཁྱེད་རང་ཚོ་ལྟ་བསྡད་ཀྱི་རེད་བ། ཡིན་ནའི་ང་ལྟེབ་ཐུབ་བྱེད་དང་། ངས་མ་བྲིས་གོང་ལ་ཁྱེད་རང་ཚོས་བྲིས་ཐུབ་གྱིས་དང་། རི་མོ་འདི་ལྟ་བུ་བསྟན་ཡ་ལ་མ་གཞི་འདིའི་གཟུགས་སྐུ་གཅིག་པ་མ་རེད། ཨོ་ད་ཁྱེད་རང་ཚོས་ཅིག་བྲིས་དང་། ཡིན་ད། ངས་ལབ་རྒྱུ་དེ། ཁྱེད་ཚོས་གྲུ་བཞི་ནར་མོ་ཞིག་བྲིས་ཟེར་རྒྱུ་དེ་ཡིན། ལྟོས་དང་འདི་གྲུ་བཞི་ནར་མོ་ཡིན་སྟངས་ག་འདྲ་རེད་འདུག་སེག་ཐིག་འདིས་ག་རེ་མཚོན་གྱི་འདུག་ཤེས་སོང་ངས། ད་ག་རང་རེད། རླུང་གི་འཕུལ་ཤུགས་དེ་ཙམ་རེད། གལ་ཏེ་ཐིག་ཤིང་གི་ཚད་བརྒྱབ་པ་ཡིན་ན། འདི་དང་བསྡུར་ནས། ཁྱེད་རང་གི་མགྱོགས་ཚད་ཤེས་ཐུབ་ཀྱི་རེད། རྒྱུ་མཚན་གང་ཡིན་ཟེར་ན། མྱུར་ཚད་གང་ཡིན་པ་དེ། འདི་ལ་སྡོམ་གྱི་རེད། འདི་སྙིང་རྗེ་མོ་མི་འདུག་གས། འདིའི་སྐོར་ལ་དྲི་བ་ཡོད་པས། དེ་འདྲ་སོང་ཙང་ང་ཚོས་མགྱོགས་ཚད་དང་མྱུར་ཚད་སྐོར་གླེང་བའི་སྐབས་སུ་དངོས་གནས་བྱས་ན་ང་ཚོས་ཁ་ཕྱོགས་ཀྱི་སྐོར་ཡང་ཤོད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཁ་ཕྱོགས་དེ་མཚོན་བྱེད་དུ་མདའ་དེ་བྲིས་པ་རེད། ལྟོས་ཨ། སྤོ་ལོ་ལྗིད་པོ་དེ་ཅོག་ཙེ་དེའི་སྟེང་འབབ་རིལ་གཏོང་གི་ཡིན། སྤོ་ལོ་མར་རིལ་བའི་སྐབས་སུ་གལ་ཏེ་ངས་པར་རྒྱག་གིན་རྒྱག་གིན་བྱས་པ་ཡིན་ན། གཅིག་གཉིས། གསུམ། བཞི། དུས་ཡུན་གཅིག་པ་བྱས་ན། ག་རེ་ཡོང་མིན་ཤེས་ཀྱི་ཡོད་དམ། དུས་ཡུན་གཅིག་པ་ཡིན་ན་བར་ཐག་ཀྱང་གཅིག་པ་རེད། དེའི་རྒྱུ་མཚན་ཤེས་ཀྱི་ཡོད་པས། དེ་ནི་སྤོ་ལོ་དེའི་མྱུར་ཚད་གཅིག་པ་ཡིན་པའི་རྐྱེན་གྱིས་རེད། འདི་ནས་འདིར་རེད། འདི་ནས་འདིར། འདི་ནས་འདིར། འདི་ནས་འདིར་རིལ་གྱི་འདུག་བ། དེ་འདྲ་ཡིན་དུས་ངའི་མྱུར་ཚད་ཀྱི་མཆོང་ལྡན་མདའ་རྟགས་དེ་འདི་འདྲ་ཞིག་ཡིན་དགོས། ངས་རྟགས་དེ་ཚོ་རྒྱག་དུས་ཚད་གཅིག་པ་འཇོག་དགོས་ཀྱི་འདུག་བ། ག་རེ་བྱས་ནས། རྒྱུ་མཚན་གང་ཡིན་ཟེར་ན་སྤོ་ལོ་དེའི་མྱུར་ཚད་ལ་འཕར་ཆག་ཡོད་མ་རེད། ང་ཚོས་ཐོག་མར་ཕྲན་བུ་ཞིག་འཕུལ་ནས་འགྲོ་བཅུག་པ་ཡིན་ན། འདི་ཁོ་རང་གིས་འཁོར་འགྲོ་གི་རེད། འཁོར་ཡག་འདི་བརྟན་པོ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 ་བྱས་ནས་འཁོར་འགྲོ་གི་རེད། དེ་འདྲ་སོང་ཙང་མཆོང་ལྡན་བརྡ་རྟགས་འདི་ཚོས་སྤོ་ལོ་དེའི་མྱུར་ཚད་ལ་འགྱུར་བ་མེད་པ་བསྟན་པ་རེད། གལ་ཏེ་འདི་འདྲ་མ་ཡིན་པར་ངས་སྤོ་ལོ་འདི་ལྷུང་དུ་བཅུག་པ་ཡིན་ན། འོ། ག་རེ་བྱེད་ཀྱི་འདུག་ད་ལྟ་མཐོང་གསལ་རེད་འདུག་ག་དེ་ནས་མར་ལྷུང་དུ་བཅུག་ན། འདི་ནས་མར། འདི་ནས་མར། འདི་ནས་མར་ལྷུང་སོང་ང་། འདིར་ཡོད་དུས་མྱུར་ཚད་ཡོད་མ་རེད་དེ། འདིར་མྱུར་ཚད་ཕྲན་བུ་ཡོད་རེད། འདིར་དེ་ལས་མང་ཙམ་འཕར་བ་དེ། མྱུར་ཚད་འཕར་ཆ་ཡོད་པའི་རྐྱེན་གྱིས་མྱུར་ཚད་མཐོ་རུ་སོང་བ་རེད། ང་ཚོས་སའི་གོ་ལའི་འཐེན་ཤུགས་སྐོར་ལབ་གླེང་བྱེད་སྐབས། སའི་གོ་ལའི་འཐེན་ཤུགས་ལ་རྐྱེན་པས་མྱུར་ཚད་ལ་འཕར་ཆ་ཡོང་བ་རེད། འདི་ནི་ཇི་གིས་མཚོན་གྱི་ཡོད། ང་ཚོས་ཇི་གིས་མཚོན་པའི་སའི་གོ་ལའི་འཐེན་ཤུགས་ཇི་ཙམ་ཡིན་པ་ཤེས་ཀྱི་ཡོད། རོགས་པ་ཚོ་དང་གོ་བསྡུར་གྱིས་དང་། སའི་འཐེན་ཤུགས་འདི་གྲངས་ཀར་བཀོད་ན་ག་ཚོད་རེད། དགུ་དང་བཅུ་ཟུར་མ་ལབ་པར་ཧྲིལ་གྲངས་སུ་བསྒྱུར་ཏེ་10་བཟོས་ན། མི་ཊར་10་ཆགས་ཀྱི་རེད། སྐར་ཆ་རེ་རེ་ལ་མི་ཊར་10་རེད། འགྲིག་སོང་ང་། སའི་འཐེན་ཤུགས་ཀྱིས་རྐྱེན་པས་མགྱོགས་ཚད་འཕར་ཆ་དེ་དེ་རེད། མགྱོགས་ཚད་འཕར་ཆ་ཡོད་ཙང་སྐར་ཆ་རེ་རེ་ལ་མགྱོགས་སུ་མགྱོགས་སུ་འགྲོ་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་ངས་མདའ་དེ་རིང་དུ་རིང་དུ་གཏོང་དགོས་པ་དེ་རེད། འདི་ནས་འདིའི་བར་མགྱོགས་སུ་ཕྱིན་པ་རེད། འདི་ལ་སླེབས་དུས་ད་དུང་འདི་ལས་རིང་བ་འགྲོ་དགོས་ཀྱི་རེད། མགྱོགས་ཚད་འཕར་ཆ་དང་། དུས་ཡུན་གྱི་ཆ་ནས། ཇེ་མགྱོགས། ཇེ་མགྱོགས་སུ་འགྲོ་བ་རེད། ཁྱེད་རང་ཚོས་ཤེས་གསལ་ལྟར་དུས་ཡུན་ཇི་ཙམ་རིང་བ་དེ་ཙམ་གྱིས་མགྱོགས་སུ་འགྲོ་བ་རེད། འབྲེལ་བ་འདིའི་སྐོར་ང་ཚོས་དེ་སྔོན་བཤད་ཚར་བ་རེད། དངོས་པོ་གང་ཞིག་མགྱོགས་ལོས་ཇི་ཙམ་འགྲོ་མིན་དང་། དེའི་མགྱོགས་ཚད་འཕར་ཆ་ཇི་ཡིན་དང་། དུས་ཡུན་ཇི་ཙམ་རིང་བ་འགྲོ་མིན་ལ་རག་ལུས་པ་རེད། ཤེས་སོང་ངས། ད་ང་ཚོས་བསྐྱར་ཞིབ་ཅིག་བྱས་ན། གལ་ཏེ་ངས་འདི་མཐོ་སར་ཡར་འཕྱར་ནས་ལག་པ་གློད་ན། སྐར་ཆ་གཅིག་གི་རྗེས་སུ་འདིའི་མགྱོགས་ཚད་ག་ཚོད་ཡིན་ན། སྐར་ཆ་རེ་ལ་མི་ཊར་10་རེ་རེད། ཐོག་མར་འགོ་བཙུགས་དུས་ཀླད་ཀོར་ཡིན་པ་ནས། རིམ་བཞིན་10་བར་འཕར་གྱི་རེད། གལ་ཏེ་ད་དུང་སྐར་ཆ་གཅིག་སོང་ན་མགྱོགས་ལོས་གང་འདྲ་ཡིན་དགོས། 20། འོ་ན་སྐར་ཆ་10་སོང་བ་ཆ་བཞག་ན། 100་ཐམ་པ་རེད། གང་ཡིན་ཟེར་ན། སྐར་ཆ་རེ་རེ་སོང་བའི་རྗེས་སུ་མགྱོགས་ཚད་མི་ཊར་10་རེ་འཕར་གྱི་ཡོད་རེད། ད་ཁྱེད་རང་ཚོ་དངོས་གནས་ཤེས་འདུག་གམ་མི་འདུག་གཅིག་ལྟ་རྒྱུ་ཡིན། དཔེར་ན་ཁྱེད་རང་གི་གྲོང་ཁྱེར་ནང་གི་ཁང་པ་ཞིག་གི་སྒེའུ་ཁུང་ནང་ནས་ལྟ་བཞིན་པའི་སྐབས་སུ་ཧོབ་དེ་ཁ་ལ། ཟེར་ནས་གློ་བུར་དེ་ལྷུང་བ་ཆ་བཞག་ན། ངས་ཚོད་རྩིས་བྱས་ན་སྤོ་ལོ་དེ་སྔོན་ཁང་པ་དེའི་སྒེའུ་ཁུང་ནང་ནས་མར་སྐར་ཆ་རེ་ལ་མི་ཊར་50་ལྷུང་གི་ཡོད་རེད། ཇི་འདྲ་བྱས་ནས་ཤེས་ཀྱི་ཡོད་དམ་ཟེར་ན་ངས་ཤེས་ཀྱི་ཡོད་ལབ་རྒྱུ་རེད། སྐར་ཆ་གཅིག་གི་རྗེས་སུ་བག་ཟེར་ནས་ས་ལ་ལྷུང་བ་ཡིན་ན། དེ་ཧ་ཅང་མགྱོགས་པའི་རྐྱེན་གྱིས་ལས་སླ་བོར་མཐོང་མི་ཐུབ་པ་ལྟ་བུ་བྱུང་ན། དེ་འདྲ་བའི་དྲི་བ་ལན་གང་ཡིན། ཁྱེད་རང་ཚོ་ཕན་ཚུན་སྐད་ཆ་དྲིས་དང་། འོ་རེད། སྐར་ཆ་གཅིག་ལ་མི་ཊར་60་ལབ་མཁན་ག་ཚོད་ཡོད། ལག་པ་རྐྱོངས་དང་། རེད་རེད་རེད། ཁྱེད་རང་ཚོ་འགྲིག་པ་རེད། འགྲིག་ཤག་གང་ལགས་ཟེར་ན། སྐར་ཆ་རེ་རེ་ལ་མི་ཊར་10་རེ་འཕར་བ་དེ་ང་ཚོས་སྦྱོང་བཞིན་པ་དེ་རེད། ངས་ལབ་རྒྱུ་དེ་སྐར་ཆ་གཅིག་གི་རྗེས་ལ་ཟེར་རྒྱུ་ཡིན། 70་ཐམ་པ་རེད། འཕར་ཆ་འགྲོ་སྟངས་ལ་ཁྱད་པར་ཡོད་མ་རེད། ཏག་ཏག་འདི་རུ་རེད། ཇི་དེ་10་རང་ཡིན་དུས། ང་ཚོས་འདི་10་ལབ་རྒྱུ་བྱས། གལ་ཏེ་ཇི་དེ་10་ཡིན་ན་ང་ཚོས་སྐར་མ་ཇི་ཙམ་སོང་བའི་གྲངས་ཀྱིས་བསྒྱུར་རྒྱུ་རེད། ངས་ཁྱེད་རང་ཚོར། སྐར་ཆ་7་རིང་ལྷུང་རེད་ཟེར་ནའང་རྩིས་རྒྱག་ལས་སླ་བོ་རེད། སྐར་ཆ་9་ཡིན་ནའང་ཆོག་གི་རེད་དེ་ཆེས་དྲག་པ་ཡིན་འགྲོ། བདུན་རང་བྱས་ན་མ་རེད་པས། སྐར་ཆ་7་ཟེར་དུས་10་ལ་བདུན་གྱིས་བསྒྱུར་ན་70་རེད། དེ་མིན་གལ་ཏེ་ངས། སྐར་ཆ་7་དང་བཅུ་ཟུར་དགུ་ཟེར། སྐར་ཆ་7་དང་ཚེག་དགུ་མཐོང་ཐེངས་དང་པོར། སྐར་ཆ་7་དང་ཚེག་དགུ་ལ་མགྱོགས་ལོས་འགྲོ་གི་འདུག་བདུན། 70། 79་ག་རེ་ཡིན་ནའང་། བདུན་དང་ཚེག་དགུ་ལ་10ས་བསྒྱུར་རྒྱུ་རེད། འགྲིག་སོང་ངམ། དེ་བསྐྱར་ཞིབ་ཅིག་བྱས། རེད་པ། ད་དེ་ལས་གལ་ཆེ་བའི་དྲི་བ་དེ་ཨ་ལི་དོགས་འདྲི་ཡོད་དམ། གོང་དུ་རྒན་ལགས་ཀྱིས་སྤོ་ལོ་དེ་གནམ་ལ་ཡར་གཡུགས་ནས་མར་ལྷུང་དུ་བཅུག་ན། མཐོ་མཚམས་དེར་མྱུར་ཚད་ཀླད་ཀོར་ཡིན་པ་གསུངས་སོང་། ད་ལྟའི་སྐབས་སུ་ཐོག་མ་ནས་མར་ལྷུང་དུ་བཅུག་པའི་སྐབས་སུའང་དེའི་མྱུར་ཚད་ཀླད་ཀོར་རེད་གསུངས་དུས་ང་མགོ་འཐོམ་མཁན་འདྲ་པོ་བྱས་སོང་། ད་ག་རང་རེད། དང་པོ་ཀླད་ཀོར་ནས་འགོ་བཙུགས་ཀྱི་རེད། ད་ག་རང་རེད། སྐབས་འདིར་མྱུར་ཚད་ཀླད་ཀོར་རེད། དེ་ལས་ཇེ་མགྱོགས་སུ་སོང་བ་རེད། ཇེ་མགྱོགས། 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 འདིར་འབྲེལ་བ་ཡོད་པའི་གནད་དོན་གཙོ་བོ་ནི་མགྱོགས་ཚད་འཕར་ཆ་ཇི་ཙམ་འགྲོ་མིན་གྱི་གནད་འགག་ཐུག་ས་དེ། ཇི་འདི་རང་རེད། ཇི་ཙམ་འཕར་བ་དེ་ཤེས་ན། དེའི་མགྱོགས་ལོས་བསྟན་གྱི་རེད། མདོར་བསྡུས་ན་སའི་འཐེན་ཤུགས་ཇི་ལ་དུས་ཡུན་ཊི་གིས་བསྒྱུར་བ་རེད། ངས་ཀ་ཁ་འདོན་མཁན་འདྲ་བོ་ཇི་དང་ཊི་ལབ་དུས་གོ་མི་ཐུབ་མི་འདུག་གམ། མི་འགའ་ཤས་ཨང་གྲངས་ལ་དགའ་བོ་ཡོད་འགྲོ། འོན་ཀྱང་འདི་ཡི་གེ་རེད། གྲངས་ཚབ་ཨང་རྩིས་འགོ་བཙུགས་སྐབས་སུ་སློབ་དེབ་ཁ་ཕྱེ་བ་དང་ཡི་གེ་མང་པོ་མཐོང་བ་ལས་ཨང་གྲངས་མང་པོ་མཐོང་རྒྱུ་མེད་པ་དེ་དྲན་གསོ་གྱིས་དང་། ཡི་གེ་དེ་ཚོ་ཕན་ཚུན་བསྡོམས་རྩིས་རྒྱག་རྒྱུ་རེད། འདི་ད་ག་རང་རེད། འདི་མགོ་རྙོག་པོ་འདུག་གས། དོན་དག་དེ་མཐོང་ཐུབ་ཀྱི་མི་འདུག་གམ། རོལ་མོ་སྦྱངས་པའི་སྐབས་སུ་དབྱངས་ཀྱི་རྟགས་ཡིག་ཀློག་ཤེས་པ་དགོས་ཀྱི་རེད། འགྲིག་སོང་ངས། ང་ཚོས་འདིར་དངོས་ཁམས་རིག་པའི་རྟ་དབྱངས་སྦྱོང་ཐབས་བྱེད་ཀྱི་ཡོད། འབྲེལ་བ་ཆགས་སྟངས་དེ་རོལ་མོའི་དབྱངས་ཡིག་ལྟར་བཀོད་པ་རེད། སྒྲ་ཐོས་མི་ཐུབ་མཁན་ག་ཚོད་ཡོད། ང་ཡང་ཨམ་ཅོག་བཟང་པོ་རང་མེད། ང་ཚོས་བྱ་རྒྱུ་ད་ག་རང་རེད། ལན་གསལ་པོ་བྱུང་སོང་ངས། སྒྲ་རྣ་བས་ཟིན་ཐུབ་དང་མི་ཐུབ་དེའི་མགྱོགས་ཚད་ལ་རག་ལུས་པ་རེད། ད་ངས་མི་འགའ་ཤས་ལ་ཏོག་ཙམ་ཁག་པོ་ཡིན་པའི་ཆ་ཤས་དེ་འཆད་རྒྱུ་ཡིན། དེ་ག་རེ་རེད་ཟེར་ན། མགྱོགས་ལོས་ཇི་ཙམ་འགྲོ་བ་དང་། མགོ་རྙོག་པོ་རེད། མགྱོགས་ལོས་ཐག་རིང་ལོས་ཟེར་དུས། ཐག་རིང་ཐུང་དང་མགྱོགས་ལོས་གཉིས་གཅིག་པ་མ་རེད། འགྲིག་སོང་ངས། ངས་འདི་ལག་པ་ནས་གློད་ན། ཐག་རིང་དུ་རིང་དུ་འགྲོ་གི་རེད། བར་ཐག་ཆེ་རུ་ཆེ་རུ་འགྲོ་བ་མཐོང་གི་འདུག་ག། འདི་ཐག་རིང་ལོས་ཇི་འདྲ་ཞིག་ཏུ་བབས་ཀྱི་ཡོད་པ་བརྩི་སྟངས་ག་འདྲ་རེད། འགྲོ་ལུགས་ཤིག་ཡོད་རེད་པས། འགྲོ་ལུགས་ཡོད་མ་རེད་ཟེར་མཁན་ག་ཚོད་ཡོད་དམ། སྐབས་སོ་སོ་ལ་མ་འདྲ་བ་ཡིན་ནམ། འགྲོ་ལུགས་ངེས་པ་ཞིག་ཡོད་ན་དེ་ག་རེ་རེད། རྣམ་པ་ཚོས་དྲན་གྱི་འདུག་གས། ཐག་རིང་ཐུང་ཇི་ཙམ་ལྷུང་མིན་དེ་རེད། དེ་d ཡིས་མཚོན་གྱི་ཡོད། འཐེན་ཤུགས་ལ་དུས་ཡུན་གྱི་འགྱུར་བ་དེའི་རང་རྒྱུའི་རྩ་གྲངས་གང་ཡིན་པ་དེ་རྒྱང་ཐག་ཆ་སྙོམས་དེ་རེད། གལ་སྲིད་g་10ཡིན་ན། སའི་འཐེན་ཤུགས་དེ་རེད། 10ཕྱེད་ཀ་5རེད། 5ལ་t གིས་བསྒྱུར་བ་དེའི་རྩ་གྲངས་དེ་རེད། ང་ཚོས་གསལ་པོ་ཤེས་ཐུབ་རྒྱུ་དེ་དུས་ཡུན་ཇི་ཙམ་ཇི་ཙམ་འཕར་བ་དེ་ཙམ་གྱིས་རྒྱང་ཐག་རིང་དུ་རིང་དུ་འགྲོ་བ་རེད། དེའི་ཆ་ནས། དྲི་བ་འདི་ལ་ལན་བརྒྱབ་ཐུབ་ཀྱི་རེད། ངས་སྤོ་ལོ་འདི་འཁྱེར་ནས། བྲག་མཐོ་བོ་ཞིག་གི་སྟེང་དུ་འཛེགས་ནས་མར་གཡུག་པ་ཡིན་ན། སྐར་ཆ་གཅིག་ཕྱིན་པའི་རྗེས་སུ། སྤོ་ལོ་འདི་ག་ག་ཚོད་གཏིང་ཟབ་པ་སླེབས་ཐུབ་བམ། རང་གི་གྲལ་ཚད་དང་ཞིབ་བསྡུར་གྱིས། ག་ཚོད་ཀྱི་སྔ་ནས་འགོ་བཙུགས་ཀྱི་ཡོད་ལབ་ཀྱི་ཡིན། ཏག་ཏག་རེད། མི་ཊར་5རེད། དངོས་པོ་ཞིག་འགུལ་སྐྱོད་མེད་པར་གནས་ས་ནས་མར་ལྷུང་བ་ཡིན་ན། སྐར་ཆ་དང་པོར་མི་ཊར་5ལྷུང་གི་རེད། གལ་ཏེ་སྐར་ཆ་གཉིས་སོང་ན། ག་པར་ལྷུང་གི་རེད། འདིའི་སྒང་ལ། ཁྱོན་བསྡོམས་ག་ཚོད་རེད། ག་འདྲ་བྱས་ནས་འཚོལ་ཐུབ། རེད། དུས་ཡུན་སྐར་ཆ་གཉིས་རེད། འགྲོ་སྟངས་སྟབས་བདེ་བོ་རེད། དུས་ཡུན་སྐར་ཆ་གཉིས་སོང་བ་དེ་རང་རྒྱུ་གཉིས་བསྒྱུར་གཉིས་བྱས་ན་བཞི་རེད། དེ་ལ་འཐེན་ཤུགས་ཀྱི་གྲངས་ལྔ་ཡིས་བསྒྱུར་ན། 20ཐམ་པ་མི་ཊར་20ལྷུང་བ་རེད། ད་འོ་ན་སྐར་ཆ་10མགྱོགས་པ་ཆགས་བཞག། གལ་ཏེ་གནམ་གྲུའི་ནང་ནས་མར་གཡུགས་ནས་སྐར་ཆ་10སོང་བའི་རྗེས་སུ་སའི་སྟེང་དུ་ལྷུང་བ་ཡིན། རང་གི་འགྲམ་དུ་མི་ཞིག་བསྡད་ཡོད་པ་ཡིན་ན་ཁོང་གིས་ག་ག་ཚོད་ཅིག་ཐག་རིང་ལོས་ཟ་གི་ཡོད་པ་ཤེས་ཐུབ་ཀྱི་འདུག་གས། གཅིག་ལྟོས་དང་། 10ལ་10བསྡོམས། ད་དུང་10བསྡོམས། 10བསྡོམས། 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 ག་ཚོད་རེད། 100ཐམ་པ་རེད། 100ཐམ་པ་འགྲིག་སོང་ངས། དེ་ཟེར་དུས་100ལ་ལྔས་བསྒྱུར་ན། 500། མི་ཊར་500རེད། ལྟོས་དང་། གལ་སྲིད་ཁྱེད་རང་གྲང་རི་གཡང་གཟར་ཞིག་ནས་ལྷུང་ནས་སྐར་ཆ་10འི་རྗེས་སུ་ས་སྟེང་དུ་ཐུག་གི་ཡོད་ན། རང་གི་བསམ་པར་ད་རེས་ང་མི་ཊར་500ལྷུང་གི་འདུག་བསམ་གི་རེད། ཐག་རིང་ཐུང་དེ་འདྲ་ཞིག་ལྷུང་བ་རེད། འདི་ཚོ་ཚང་མའི་སྐོར་ལ་དྲི་བ་འདྲ་ཡོད་པས། ང་ཚོས་གོང་དུ་གླེང་སློང་སྦྱང་བཤད་བྱས་པའི་གནད་དོན་དེ་ཕྱོགས་བསྡོམས་བྱེད་ཀྱི་ཡོད། མགྱོགས་ཚད་ཇི་ཙམ་འཕར་བ་དང་། འགྲིག་སོང་ང་། མགྱོགས་ལོས་དང་རྒྱང་ཐག་ཇི་ཙམ་འགྲོ་བ་རྣམས། གཅིག་པ་མ་རེད། དེ་ནང་བཞིན་མར་ལྷུང་བའི་དངོས་པོ་ཞིག་གིས། མགྱོགས་ཚད་འཕར་ཆ་ལ་འགྱུར་བ་ནམ་ཡང་ཡོང་གི་མ་རེད། སྐར་ཆ་རེ་རེ་ལ་མི་ཊར་10རེ་གཏན་འཁེལ་བ་རེད། འདིའི་རྗེས་ལ་ང་ཚོས་སྟབས་བདེ་བོ་བཟོས་ནས་སྐར་ཆ་རེར་མི་ཊར་9.8ལབ་པ་ལས། 10ལ་བརྩིས་ན་སྟབས་བདེ་བོ་མི་འདུག་གམ། མགྱོགས་ལོས་ཇི་ཙམ་འགྲོ་བ་དེ། མགྱོགས་ཚད་འཕར་ཆ་དང་དུས་ཡུན་གཉིས་ཕན་ཚུན་བསྒྱུར་རྩིས་བརྒྱབ་ན་ཤེས་ཐུབ། འགྲིག་གི་འདུག་གམ། ཐག་རིང་ཐུང་ཇི་ཙམ་སོང་བ་དེ་དུས་ཡུན་གྱི་རང་རྒྱུ་ལ་འབྲེལ་བ་ཡོད་ཙང་ཆ་སྙོམས་དུས་ཡུན། tའི་རང་རྒྱུ་ལ་ལྔས་བསྒྱུར་བ་དེ་རེད། ཁྱེད་རང་ཚོ་ནང་ལ་ལོག་ནས་སློབ་དེབ་ནང་གི་ཞབས་མཆན་ཞིག་ཡོད་པ་དེ་ཀློག་ནའང་འགྲིག། འོན་ཀྱང་ངས་རེ་བ་དེ་ཙམ་བྱེད་ཀྱི་མེད། འདི་གློ་བུར་བར་སྣང་སྟོང་པ་ནས་བྱུང་བའི་མིག་འཕྲུལ་ལྟ་བུ་མ་རེད། འདི་ལ་རྒྱུ་མཚན་ཞིག་ཡོད། གོང་དུ་ང་ཚོས་རྩིས་རྒྱག་སྟངས་ལ་ལྟོས་དང་གསལ་པོ་རེད། རང་ལྟ་འདོད་ཡོད་ན་ལྟོས། ཅོག་ཙེའི་མཐའ་ལ་སླེབས་དུས། སྤོ་ལོ་དེའི་འགྲོ་སྟངས་ལ་འགྱུར་བ་བྱུང་ཚུལ་དེ། དོ་སྣང་བྱེད་འོས་པ་ཞིག་རེད། ད་ལྟ་ངས་སྤོ་ལོ་འདི་ལྷུང་དུ་བཅུག་ན་འོག་ཁང་གི་མི་ཚོ་གཉིད་སད་ཀྱི་རེད། འོན་ཀྱང་སྤོ་ལོའི་འགྲོ་ལམ་ཁ་འཁྱོག་པོ་དེ་མཐོང་ཐུབ་ངེས་རེད། སྤོ་ལོའི་འགྲོ་ལམ་ཁ་འཁྱོག་པའི་གནད་དོན་དེ་ང་ཚོས་ཤེས་མ་ཐུབ་པར་རྒྱུན་རིང་པོ་ལུས་འདུག། རྗེས་སུ་གནད་འགག་ཤེས་པའི་སྐབས་སུ་ཧ་ཅང་དགའ་ཚོར་ཆེན་པོ་བྱུང་བ་རེད། ད་དེའི་སྐོར་གླེང་རྒྱུ་ཡིན། འདི་ནས་བསྟན་ཐུབ་ཀྱི་རེད། འདི་ཚོ་ཚང་མ་ཁྱེད་རང་ཚོའི་སློབ་དེབ་ནང་ཡོད་རེད། ངས་སྤོ་ལོ་འདི་འབབ་རིལ་བཏང་བ་ཆ་བཞག། མྱུར་ཚད་གཅིག་རང་གིས་རིལ་འགྲོ་བ་དང་། ངས་འབབ་རིལ་བཏང་བའི་སྐབས་སུ་ནམ་ཡང་འགག་གི་མེད་ན། སའི་འཐེན་ཤུགས་མེད་པར་ཆ་འཇོག་བྱེད་ཐུབ། ག་རེ་ཡོང་མིན་ཤེས་སམ། སྤོ་ལོ་འབབ་རིལ་ཐེབས་ནས། འགྲོ་མཚམས་འཇོག་གི་མ་རེད། འདིའི་མགྱོགས་ཚད་མཚོན་བྱེད་དུ་ངས་མདའ་རྟགས་བརྒྱབ་པ་ཡིན་ན། ཕལ་ཆེར་འདི་འདྲ་ཞིག་ཆགས་ཀྱི་རེད། ད་འོ་ན་མགྱོགས་ཚད་ལ་འཕར་ཆག་མི་འགྲོ་བའི་རྒྱུ་མཚན་གང་ཡིན་ནམ། གནད་དོན་འདི་དངོས་པོའི་འགྱུར་འགོག་རང་གཤིས་ཟེར་བ་དེ་དང་འབྲེལ་བ་ཡོད། དེའི་རྐྱེན་གྱིས་གལ་ཏེ། དངོས་པོ་ཞིག་འགུལ་བ་ཡིན་ན། དེ་ལ་ཐེ་ཇུས་བྱེད་མཁན་ཞིག་མ་བྱུང་བར་དུ་འགུལ་འགུལ་བར་སྡོད་ཀྱི་རེད། འདི་ནས་འགུལ་སྐྱོད་འགོ་བཙུགས་ནས་བཟུང་སྟེ་འདི་ཕྱོགས་ལ་འཕུལ་མཁན་གང་ཡང་མེད་ན། སྤོ་ལོ་འདིའི་མགྱོགས་ཚད་ལ་འཕར་ཆག་གང་ཡང་མེད། དཔེར་ན་སྤོ་ལོ་འདི་འགྲོ་བཞིན་པའི་སྐབས་སུ། ངས་འདི་འདྲ་བྱས་ནས་འཕུལ་ན། ངས་འཕུལ་བའི་སྐབས་སུ་མགྱོགས་སུ་འགྲོ་གི་རེད། གལ་སྲིད་ངས་འཕུལ་རྒྱག་མ་བརྒྱབ་ན་མགྱོགས་ཚད་ལ་འགྱུར་བ་མེད་པར་གཅིག་པ་གཅིག་པ་གཅིག་པ་འགྲོ་གི་རེད། དེ་ཙམ་མ་ཟད་ཕྱོགས་འདི་ནས་འགོག་རྐྱེན་བྱེད་མཁན་ཡང་ཡོད་མ་རེད། རླུང་གི་འགོག་ཤུགས་ཕྲན་བུ་ཡོད་ཀྱང་། ཧ་ཅང་ཆུང་ཆུང་རེད། དེ་འདྲ་ཡིན་དུས་སྤོ་ལོ་དེ་རིལ་མཚམས་འཇོག་གི་མ་རེད། དེར་བརྟེན་སྤོ་ལོ་དེ་བརྟན་པོ་བརྟན་པོ་བརྟན་པོ་བྱས་ནས་འགྲོ་གི་རེད། གལ་ཏེ་སའི་འཐེན་ཤུགས་མེད་ན་ཅོག་ཙེའི་ཟུར་འདི་ནས་ཀྱང་སྤོ་ལོ་དེ་ཐད་ཀར་མུ་མཐུད་དེ་འགྲོ་དགོས་ཀྱི་རེད། བརྟན་པོ་བརྟན་པོ་བརྟན་པོའི་ངང་། སའི་འཐེན་ཤུགས་ཡོད་པའི་རྐྱེན་གྱིས་དེ་ལྟར་འགྲོ་ཐུབ་ཀྱི་མ་རེད། འཐེན་ཤུགས་ཀྱིས་མར་འཐེན་པ་རེད། སའི་འཐེན་ཤུགས་ཀྱིས་གང་བྱེད་འདི་འདྲ་བོ་རེད། སྤོ་ལོ་འདི་གལ་སྲིད་འདི་འདྲ་ཞིག་ནས་མར་ལྷུང་གི་ཡོད་ན་འདི་བར་དུ་འགྲོ་ཐུབ་ཀྱི་རེད། དེ་ནས་མར་ལྷུང་ནས། འདི་ནས་འདིར། འདི་ནས་འདིར་ལྷུང་གི་རེད། འགྲིག་སོང་ང་། ལྷུང་བའི་སྐབས་སུ་མགྱོགས་ཚད་འདི་ལས་འདིར་མཐོ་བ། འདི་ལས་འདིར་མཐོ་བ། འདི་ལས་འདིར་མཐོ་བ། དེ་ལས་མགྱོགས་ཚད་མཐོ་བ་ལྷུང་གི་རེད། ག་རེ་བྱས་པ་རེད་ཟེར་ན་སྤོ་ལོ་འདི་འགྲོ་བཞིན་པའི་སྐབས་སུ། འདི་འདྲ་བྱས་ནས། ལྷུང་བ་རེད། བྱས་ཙང་། འདིར་སླེབས་དུས་དངོས་གནས་བྱས་ན། འདི་བར་དུ་རྩ་བ་ནས་འགྲོ་ཐུབ་ཀྱི་མ་རེད། འདི་ནས་མར་ལྷུང་རྒྱུ་རེད། འོབ་ཚོད་བྱས་ན་ཐག་རིང་ལོས་ལྷུང་འདུག་གམ་ཚོད་དཔག་བྱེད་དང་། འོབ་ཚོད་གཉིས་བྱས་ན། ཏག་ཏག་འདིར་ལྷུང་གི་རེད། འདིར་ལྷུང་གི་རེད། འདི་བར་དུ་སླེབས་རྒྱུའི་ཚབ་ཏུ་སའི་འཐེན་ཤུགས་ཀྱིས་མར་འཐེན་གྱི་རེད། ག་ཚད་ཀྱི་བར་དུ། འདི་གསལ་པོ་རེད། གནས་སྟངས་འདི་ཚོ་དང་མཐུན་པར། འདི་ཡང་འདིར་ལྷུང་གི་རེད། དེ་སྙིང་རྗེ་མི་འདུག་གས། འདི་ནས་འདི་བར་འགྲོ་རྒྱུར། འདི་ནས་ཅོག་ཙེའི་སྡིངས་ཆ་མེད་པར་བརྟེན་མར་ལྷུང་གི་རེད། འོབ་ཚོད་བྱས་ན་ག་ཚད་བར་དུ། འདི་དང་མཐུན་པ་དགོས་ཀྱི་རེད། འདི་བར་དུ་འགྲོ་རྒྱུའི་ཚབ་ལ་འདི་ནས་མར་ལྷུང་ནས་ད་དུང་མར། ད་དུང་མར། ད་བྲིས་ས་མི་འདུག་འོན་ཀྱང་རོབ་ཚོད་ཤེས་ཐུབ་ཀྱི་རེད། ཤེས་སོང་ངས། ག་རེ་བྱེད་ཀྱི་འདུག་ཅིག་ལྟོས་ཨ། འདིའི་མགྱོགས་ཚད་དེ་རེད། འདི་རུ་བཞག་དེ་ནས་འདི་རུ་བཞག་ནས། མཉམ་དུ་བསྡེབས་ན། མགྱོགས་ཚད་འདི་འདྲ་ཞིག་རེད། མཐོང་གི་འདུག་གས། འདིར་སླེབས་དུས་ཀྱང་མགྱོགས་ཚད་དེ་རང་འཇགས་རེད། གང་ཡིན་ཟེར་ན་ཁ་ཕྱོགས་དེ་འགྲོ་བར། འགོག་རྐྱེན་བཟོ་མཁན་ཡོད་མ་རེད། ད་ཆ་སའི་འཐེན་ཤུགས་ཀྱིས་མར་འཐེན་པ་ཡིན་ཙང་མགྱོགས་ཚད་དེ་འདིའི་སྐབས་དང་གཅིག་པ་ཡིན་དགོས། བྱས་ན་ངས་འདི་འདི་རུ་བཞག་དེ་གཉིས་བསྡེབས་པ་ཡིན་ན། གནམ་གྲུ་འཕུར་བའི་སྐབས་སུ་འཕྲེད་དུ་རྒྱུ་བའི་རླུང་དང་འདྲ་པོ་རེད། འདི་འདྲ་ཞིག་ཡོང་གི་རེད། སའི་འཐེན་ཤུགས་རྐྱེན་པས་མགྱོགས་ཚད་འཕར་བ་རེད། འདི་བར་དུ། མགྱོགས་ཚད་གཅིག་པ་གཅིག་རྐྱང་རེད། འདི་ལ་ང་ཚོས་མགྱོགས་ཚད་ཀྱི་འཕྲེད་རྒྱུག་གྲུབ་ཆ་ཟེར་གྱི་ཡོད། འདི་ལ་ང་ཚོས་གྱེན་འཛེག་གྲུབ་ཆ་ཟེར་གྱི་ཡོད། གྱེན་འཛེག་གི་གྲུབ་ཆ། གྲུབ་ཆ་ལབ་ན་ལེགས་པ་མི་འདུག་གས། དེ་འདྲ་ཡིན་དུས་མགྱོགས་ཚད་འདི་ཚོ་རེ་རེ་ལ་འཕྲེད་རྒྱུག་དང་གྱེན་རྒྱུག་གི་གྲུབ་ཆ་གཉིས་རེ་ཡོད། སྐབས་འདི་ལ་གྱེན་རྒྱུག་གི་གྲུབ་ཆ། རིང་བ་ཡིན་ཙང་། འདི་འདྲ་བོ་རེད། དེ་འདྲ་ཡིན་དུས་སྤོ་ལོ་དེའི་འགྲོ་ལམ་ངོ་མ་དེ། རི་མོ་འདི་ཡག་པོ་རང་བྱུང་མ་སོང་། དེ་ལས་རིང་ཙམ་དགོས་ཀྱི་རེད། འདི་འདྲ་བོ་ཅིག་དེ་འདྲ་སོང་ཙང་སྤོ་ལོ་དེའི་ལམ་འཁྱོག་པ་རེད། འོན་ཀྱང་གསལ་པོ་གཅིག་ག་རེ་རེད་ཟེར་ན། གཞོགས་གཡས་གཡོན་ལ་འགྱུར་བ་ཡོད་མ་རེད། མར་ལྷུང་སའི་ཕྱོགས་ཀྱི་འགྱུར་བ་ཁོ་ན་རེད། དེ་ཡིན་པ་ཤེས་སོང་ངས། སའི་འཐེན་ཤུགས་ཀྱི་ཁ་ཕྱོགས་གང་ཡིན་ནམ། ཡར། མར། འཐེན་ཤུགས་ཀྱིས་མར་འཐེན་གྱི་རེད། བསམ་བློ་གཏོང་དང་། མགྱོགས་ཚད་འཕར་ཕྱོགས་ག་བ་རེད། མར་རེད། གཡས་དང་གཡོན་ལ་མགྱོགས་ཚད་འཕར་གྱི་ཡོད་དམ། མེད། གཡས་གཡོན་གྱི་ཆ་ལ། འགྱུར་བ་གང་ཡང་མེད། ཡག་པོ་མི་འདུག་གས། མེ་སྒྱོགས་ཀྱི་མདེལ་ཁུང་དེ་ཁྱེར་ནས་བར་སྣང་དུ་གཡུག་འདི་འདྲ་བྱས་ནས། འདི་ནས་འདི་བར་དུ་མགྱོགས་ཚད་དེ། དལ་དུ། དལ་དུ། འགྲོ་བ་དང་། འདི་ནས་མགྱོགས་སུ་འགྲོ་བ་རེད། ཐོག་མཐའ་བར་གསུམ་དུ། གཡས་གཡོན་དུ་འགྱུར་བ་མེད་པར། གཅིག་པ་གཅིག་རྐྱང་རེད། ད་ཆ་གསལ་པོ་ག་རེ་ཆགས་པ་རེད་ཟེར་ན། གཞོགས་གཡས་གཡོན་གྱི་ཆ་ལ་འགྱུར་བ་མེད་པར། གྱེན་མཚུངས་ཀྱི་ཆ་ཁོ་ནར་འགྱུར་བ་ཡོད་པ་ཤེས་པ་རེད། དུས་ཡུན་རིང་མོ་ཞིག་གི་ནང་འགྲོ་བ་མི་ཚོས་གནད་དོན་འདི་ཤེས་མ་ཐུབ་པ་རེད། གཞོགས་གཡས་གཡོན་གྱི་ཆ་ལ་འགྱུར་བ་མེད། དྲི་བ་ཡོད་དམ། དེའི་སྐོར་ལ་ངས་བསམ་བློ་བཏང་དུས་ང་ལ་དོགས་པ་ཞིག་སླེབས་ཀྱི་འདུག་རྒན་ལགས་ཀྱིས་མདའ་དེ་ཚོ་འཐེན་དུས། རིང་ཐུང་ཇི་འདྲ་ཡིན་ནམ། དེ་ཚོ་ཆ་སྙོམས་མགྱོགས་ཚད་ཡིན་ནམ། གནས་སྐབས་ཅི་འདྲ་ཞིག་ཡིན་ན་ཡང་། མགྱོགས་ཚད་འདི་རང་ཡིན་དགོས་ཀྱི་རེད། རླུང་གི་དྲོད་ཤར་མེད་པ་ཡིན་ན། མགྱོགས་མདེལ་འདི་ལ་ཆ་མཚོན་པ་ཡིན་ན། རླུང་གི་དྲོད་ཤར་ཆེན་པོ་རེད། ཡིན་ན་ཡང་རླུང་གི་དྲོད་ཤར་མེད་པ་ཡིན་ན། འཕྲེད་རྒྱུག་གི་ཆ་ལ་འགྱུར་བ་མེད་པར་བརྟེན། ཕྱོགས་འདི་རང་ལ་འགྲོ་འགྲོ་བར་སྡོད་ཀྱི་རེད། འདི་བེད་སྤྱོད་གཏོང་ས་ཡག་པོ་གཅིག་བཤད་ཆོག་གལ་ཏེ་དྲང་ཡང་མཐོ་ས་ནས་ལག་རྡོ་གཅིག་གཞུས་པ་ཡིན་ན་རྡོ་དེ་ཕར་ཕར་ཕར་འགྲོ་བ་དང་ཆབས་ཅིག་འགྲོ་ལམ་དེ་མར་མར་གུག་གི་རེད། ཡིན་ན་ཡང་གྱེན་རྫོང་ཏག་ཏག་ཞིག་ནམ་ཡང་ཆགས་ཀྱི་མ་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན་མགྱོགས་པའི་ཆ་དེ་ཡོད་པས་རེད། འདི་ང་སྡོད་ས་དང་འདྲ་བོ་རེད། ང་ཁང་ཆེན་ཞིག་གི་ཐོག་བརྩེགས་32པར་སྡོད་ཀྱི་ཡོད། འདི་འདྲ་ཅིག་ལ་རྐྱལ་རྒྱག་སའི་རྫིང་བུ་གཅིག་འདུག་སྐབས་རེ་གློག་གི་གདེངས་སྐས་ལ་མ་ཞུགས་པར་སྐས་འཛེགས་ནས་མར་བབས་ན་བསམ་གྱི་འདུག་ཕྱི་ལ་མར་ཐོན། སྒོ་དེ་ཕྱེ། རྒྱལ་སྒོ་ནས་ཐོན། ལྟོས་ཨང་། གལ་ཏེ་ངས་སྒེའུ་ཁུང་ནས། ཕིའུ་ཟེར་ནས་མཆོང་ཐུབ་ན་ག་འདྲ་འདུག་ག་གནད་འགག་དེ་འདི་རེད། འདི་ལྟ་དུས། ཕལ་ཆེར་ངས་མཆོངས་ན་རྫིང་བུའི་ནང་ཏག་ཏག་བབས་ས་རེད་བསམ་སྲིད། ང་ཡོད་ས་དེ་ཧ་ཅང་མཐོ་བོ་ཡིན་པར་བརྟེན་རྫིང་བུར་བབས་རྒྱུར་སྐར་ཆ་4་འགོར་གྱི་ཡོད་ན། རེད་བ། ང་མདའ་ཡབ་འདི་ནས་མར་ཐད་ཀར་ལྷུང་ན་སྐར་ཆ་4་འགོར་བ་ཆ་བཞག་ན། ད་ཁྱེད་རང་ཚོར་དྲི་བ་གཅིག་ཡོད། ངས་ཕར་ཁ་ཐུག་མཆོངས་པ་ཡིན་ན། སྐར་ཆ་ག་ཚོད་འགོར་གྱི་རེད། མགོ་བཞག་དང་། མཐའ་མ་གི་གུ་རེད། ཡིན་ད་རྩིས་རྒྱོབ་དང་། བཞི། སྐར་ཆ་4་རང་རེད། ངས་ལབ་པ་དེ་ཤེས་སོང་ངས། སྤོ་ལོ་འདི་ཅོག་ཙེའི་ཟུར་ནས་ལྷུང་བ་དང་ངའི་ལག་པ་ནས་ཐད་ཀར་གློད་པ་གཉིས། དུས་ཡུན་གཅིག་པ་རང་འགོར་གྱི་རེད། ཡིད་ཆེས་ཀྱི་འདུག་གས། ཉིན་དང་པོར་ང་ཚོས་མེ་མདའི་སྐོར་གླེང་བ་དེ་དྲན་གསོ་གྱིས་དང་། ཁྱེད་རང་གིས་མེ་མདའ་བརྒྱབ་དུས། མདེའུ་གཅིག་ལག་པ་ནས་མར་ཤོར་བ་དང་མདེའུ་གཞན་དེ་མེ་མདའི་ཁ་ནས་ཐོན་པ་རེད། དེ་གཉིས་ནས་ས་ཐོག་ལ་སྔོན་ལྷུང་མཁན་དེ་གང་རེད། དེའི་སྐོར་བཤད་ཟིན་པ་རེད། དེ་གཉིས་ནས་ས་སྟེང་དུ་སྔོན་ལ་གང་ལྷུང་ངམ། ཚོད་དཔག་བྱེད་དང་། འོ་ད་ར་ད་དྲ་ཡིན་གྱི་རེད། གཅིག་པ་རེད། ཤེས་ཀྱི་མི་འདུག་གས། འབད་བརྩོན་གྱིས། འདིའི་རྗེས་སུ་ངས་རྐྱལ་གྱི་རྫིང་བུ་དེའི་སྐོར་སླར་ཡང་བཤད་ཆོག་འདི་མདེའུ་འདྲ་བའི་འཕེན་གཟུགས་ཤིག་འཕེན་རྒྱུའི་འཕྲུལ་ཆས་ཤིག་རེད། ལྟེབ་རྩེག་ཆུང་ཆུང་ཞིག་ལྟེབ་རྩེག་ཆུང་ཆུང་དེ་ཚུར་བཙིར་ན། འཕེན་གཟུགས་དེ་འདིར་འཇོག་ཐུབ་ཀྱི་རེད། ད་ལྟོས་ཨ། འདི་མེ་མདའ་འདྲ་བོ་རེད། ཕར་ཕྱིན་སོང་ཨ། ཡ་མཚན་པོ་རང་མ་རེད། ད་འོ་ན་ངས་འཕེན་གཟུགས་གཞན་པ་ཞིག་འདི་ཕྱོགས་ལ་བཞག་ན། ངས་འདི་འདྲ་བྱེད་དུས། ངས་འདི་བཞིན་བྱེད་དུས། འདི་ཐད་མར་ལྷུང་སོང་ང་། ཏོག་ཙམ་མ་གཏོགས། ཐད་ཀར་རང་རེད། འཕེན་གཟུགས་འདི་ཕྱིན་སོང་ང་། ད་ངས་འདི་གཉིས་ཀ་དུས་གཅིག་ལ་འཁེལ་བ་བྱེད་ཀྱི་ཡིན། ངས་འདི་གཉིས་ཀ་དུས་གཅིག་ལ་འཁེལ་བ་བྱེད་དུས། ཁྱེད་རང་ཚོའི་ངོས་ནས་བསམ་གཞིག་བྱས་ཏེ་ས་སྟེང་དུ་ག་རེ་སྔོན་སླེབས་པ་ཤེས་དགོས། ཐད་ཀར་མར་ལྷུང་བ་དེ་དང་། བར་སྣང་ལ་སོང་བ་དེ། མི་མང་པོའི་བསམ་པར་བར་སྣང་དུ་འཕངས་པ་དེ་མང་བ་འགོར་དགོས་པ་བསམ་གྱི་འདུག་རྒྱུ་མཚན་གང་ཡིན་ནམ། འགུལ་སྐྱོད་བྱེད་བཞིན་པའི་སྐབས་སུ་གོ་ལའི་འཐེན་ཤུགས་ཧ་ཅང་ཆེན་པོ་ཕོག་གི་མ་རེད་ཟེར་ན་འགྲིག་སམ། ཐབས་ཤེས་བྱེད་དོ། ངས་ལབ་རྒྱུ་འདི། ངས་ལབ་རྒྱུ་འདི་གལ་སྲིད་ཁྱེད་ཀྱིས་འདི་གོ་ན། ཚང་མ་ཨེ། ཚང་མ་ཨེ། སློབ་ཚན་འདི་ལ་ཚང་མ་ཨེ་རེད། གལ་སྲིད་གོང་རིམ་པས་བཀའ་འདྲི་གནང་བ་ཡིན་ན། འོ་དེ་འཛིན་གྲྭའི་སློབ་ཕྲུག་ཚང་མ་ཨེ་རེད་པས། སློབ་ཕྲུག་ཚང་མ་རིག་པ་རྣོ་བོ་ཤ་སྟག་འདུག་རིག་པ་རྣོ་བོ་ཤ་སྟག་ཚང་མ་ཨེ། ཡིན་ནའང་འདི་གོ་ན། རང་སྦྱོང་བྱེད་དགོས་མདོག་ཁ་པོ་རེད། ད་འགྲིག་སོང་ངས། ཡིན་ད། ད་ཡིན་ད། གནས་སྐབས་རྗེས་མ་དེ་ཁྱེད་ཚོ་མང་པོར་ཧ་ཅང་གལ་ཆེན་པོ་རེད། ཁྱེད་རང་ཚོ་མང་པོ་འདིའི་སྒང་ལ་རེ་བ་བྱེད་ཀྱི་ཡོད་ཀྱི་རེད། ད་ཡིན་ད། ཡིན་ད། ཉོན་ཨ། ག་རེ་ཐོས་བྱུང་ངམ། ག་ཚོད་ཀྱིས་འདི་འདྲ་ཐོས་སོང་། རེ་བའི་བསམ་བློ། ང་ཚོས་དེའི་ཐོག་ནས་ཡང་བསྐྱར་ལན་གཅིག་བྱས་ན། མ་རེད་པས། ད་རེས་ཡག་པོ་མཐོང་ཐུབ་ཀྱི་རེད། དལ་པོ་བྱས་ནས་ཡིན་ད། ད་འགྲིག་སོང་ངས། དུས་ཚོད་གཅིག་པ་གཅིག་རྐྱང་། དངོས་པོ་ཞིག་འགུལ་སྐྱོད་བྱས་པར་བརྟེན་ནས་གོ་ལའི་འཐེན་ཤུགས་གུང་སེང་འགྲོ་གི་མ་རེད། མར་འབབ་རྒྱུའི་དུས་ཚོད་འགོར་གཞི་གཅིག་པ་རང་རེད། ཁྱེད་རང་ཚོས་ད་ལྟ་མཐོང་བ་ནང་བཞིན་རེད། སྤོ་ལོ་གཅིག་མར་གཡུག་སྤོ་ལོ་གཞན་པ་དེ་ཐག་རིང་སར་དུས་གཅིག་ལ་འཕངས་ན། གལ་ཏེ་ཅ་ལག་གཅིག་ཐད་ཀར་མར་གློད་ན། སྐར་ཆ་རེར་མི་ཊར་10་ལྷུང་བ་དང་། ཆབས་ཅིག་འཕྲེད་ལའང་འགྲོ་བཞིན་པ་ཡིན་ན། དངོས་པོ་དེ་དེ་ལས་མགྱོགས་པར་འགྲོ་དགོས་ཀྱི་ཨེ་ཡོད། ཟུར་ཁུག་འདི་འདྲ་ཅིག་ཆགས་ཀྱི་ཡོད་ན། རང་དགར་མཆོངས་པའི་སྐབས་སུ། མར་ལྷུང་བའི་མགྱོགས་ཚད་གང་ཡིན་པ་དེ་ཇེ་མཐོ་ཇེ་མཐོར་སོང་བར་བརྟེན། འཕྲེད་ལ་འགྲོ་བའི་མགྱོགས་ཚད་དེ་མངོན་གསལ་མེད་པ་ལྟ་བུ་ཆགས་པ་རེད། ཐད་ཀར་མར་འགྲོ་བ་ལྟ་བུར་སྣང་བ་རེད། ཀར་ཊུན་རྙིང་པ་དེ་ཚོའི་ནང་གང་བྱེད་ཀྱི་འདུག་བྱ་མགྱོགས་པོ་དེ་ཁ་ཐད་ནས་བྲག་ཟུར་ནས་ལྷུང་དུས། འདི་འདྲ་བྱས་ནས་ཕར་ཙམ་སོང་ནས། དེ་ནས་མར་ཐད་ཀར་ལྷུང་གི་རེད། རེད་དེ། འདི་དང་ཅུང་ཟད་མི་འདྲ་བ་རེད། བྱ་དེའི་འགྲོ་སྟངས་ངོ་མ་འདི་འདྲ་རེད། ཕྱོགས་འདི་རང་ལ་སོང་ནས་མར་ལྷུང་བ་རེད། མི་མང་པོ་ཞིག་གིས་དེ་འདྲ་ཡིན་པ་མ་ཤེས་པར་འདི་འདྲ་བྱས་སོང་ནས་ཐད་ཀར་འགྲོ་རེད་དྲན་གྱི་འདུག་ག་དུས་ཡིན་ནའང་འགུག་བྱ་ཕྲན་བུ་ཞིག་ཡོད་ཡོད་པ་རེད། དུས་ཡུན་ཇི་ཙམ་འགོར་བ་དེ་ཙམ་གྱིས་འགུག་བྱ་འདི་ཟ་རུ་ཟ་རུ་འགྲོ་བ་རེད། འོན་ཀྱང་ངས་ལབ་རྒྱུའི་དོན་དག་འདི་འདི་ཡིན། གལ་ཏེ་འདི་ནས་འདི་བར་འགྲོ་རྒྱུར་སྐར་ཆ་4་འགོར་གྱི་ཡོད་ན། འདི་ནས་འདི་བར་འགྲོ་རྒྱུ་ཡང་སྐར་ཆ་4་རང་འགོར་གྱི་རེད། མི་ཚོ་འདིར་ཡོད་དུས་ངའི་དྲི་བ་དེ་ཁྱེད་རང་ཚོ་ནས་མཆོངས་པ་ཡིན་ན་རྫིང་བུ་འདིའི་ནང་ཏག་ཏག་འབབ་ཐུབ་མིན། རྩིས་ག་འདྲ་རྒྱག་དགོས་ཟེར་རྒྱུ་དེ་རེད། སྐར་ཆ་1་གི་ནང་། ག་རེ་ཟེར་དགོས་རེད། ཐག་རིང་ཐུང་ཇི་ཙམ་མཆོང་ཐུབ་མིན་དེ་ང་ཚོས་ཤེས་པ་ཡིན་ན། དེ་ནས། བཞིས་བསྒྱུར་རྒྱུ་རང་རེད། ཤེས་སོང་ངས། ཁྱེད་རང་། འདི་བར་དུ་ཡིན་ན། ངས་འདི་འདྲ་ཞིག་ཏུ་བབས་པ་ཡིན་ན། སྐར་ཆ་1་ལ་ངས་འདི་ཙམ་མཆོངས། སྐར་ཆ་2་ལ་འདི་ཙམ། སྐར་ཆ་3་ལ་འདི་ཙམ། སྐར་ཆ་4་ལ་འདི་ཙམ་མཆོང་ཐུབ་ཀྱི་རེད། ཡིན་ནའང་ཧ་ཅང་མྱུར་པོ་ཐུར་དུ་གཟར་པོ་འཁྱོལ་བར་བརྟེན་ཐག་ཧ་ཅང་རིང་པོར་འགྲོ་མི་ཐུབ། དངོས་ཁམས་རིག་པའི་ཤེས་བྱ་ཡག་པོ་ཡོད་ན། སྤྱི་ཚོགས་ནང་མི་གཞན་དང་ཕན་ཚུན་འབྲེལ་བ་བཟང་དུ་བཟང་དུ་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་ཚོར་འཇིག་རྟེན་སྟེང་གི་དངོས་པོའི་གནས་ལུགས་མང་པོ་ཤོད་ཀྱི་ཡོད་ཙང་། མི་མང་པོས་དོ་སྣང་དང་གླེང་མོལ་བྱེད་ཀྱི་རེད། སྒྲུང་འདྲ་བོ་ཅིག་བཤད་ན། ལོ་མང་པོའི་སྔོན་མི་གཅིག་གྲོང་ཁྱེར་སན་ཧྥ་རན་སི་ཀོ་ལ་ཡོང་བ་རེད། ངོ་ཤེས་པ་སུ་ཡང་མེད་དུས་ཁོང་གཅིག་པུར་ཡུལ་པོ་བྱུང་ནས། ངོ་ཤེས་གྲོགས་པོ་ཁ་ཤས་བཟོ་ཆེད་དུ་གཟའ་ཉི་མའི་སྔ་དྲོ་ཡེ་ཤུའི་ཆོས་ཁང་དུ་སོང་བ་རེད། ཉིན་དེར་ཆོས་དཔོན་རྣམ་པ་ཚོས་ཚང་མ་ཆུ་ཚོད་2་པར་འཛོམས་ཤོག་ང་ཚོ་སྣུམ་འཁོར་ལ་ཞུགས་ནས་ཐག་རིང་སར་སྐྱོ་སངས་ལ་འགྲོ་རྒྱུ་ཡིན། མཚོ་ཁའི་བྲག་སྟེང་ནས་མི་འཕུར་ལྡིང་བྱེད་སར། ལྟད་མོ་ལྟ་རུ་འགྲོ་རྒྱུ་ཡིན་ཞེས་གསུངས་པ་རེད། དེ་ནས་མི་ཚོ་འཛོམས་པ་དང་། སྣུམ་འཁོར་ནང་ཞུགས་ནས་བྲག་རི་གཡང་གཟར་ཡོད་ས་དེར་འབྱོར་མ་ཐག་རས་ཆེན་པོ་ཞིག་གི་སྟེང་དུ། མི་ཚང་མས། རང་རང་གི་ཟ་རྒྱུ་འཐུང་རྒྱུ་གང་ཡོད་པ་རྣམས་སྤུངས་ནས། དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡོད་ཀྱང་མི་དེས་བཟའ་བཏུང་ཇི་ཡོད་མ་བཏོན་པར་ཕར་ཙམ་ནས་གཡས་གཡོན་དུ་མིག་ཡུལ་རྒྱག་གིན་བསྡད། གྲོགས་པོ་བཟོ་འོས་པ་ཞིག་འཚོལ་བཞིན་བསྡད། དེ་ནས་ཁོས་མིག་ཡུལ་རྒྱག་བཞིན་པའི་སྐབས་སུ་གློ་བུར་དུ་འོ་ཡ་ད་མི་ཕ་གི་ཡག་ས་རེད་དྲན་པ་དང་། པུམ་པུམ་པུམ། ཨ། འོ་ཙི་དགའ་ལ། མི་རྣ་བ་འདྲ་བོ་དེ་ལ་མི་རྣ་བ་འདྲ་བོ་དེ་ལ་ལྟ་བཞིན་པའི་སྐབས་དེ་མི་དེ་བྲག་རིའི་གཡང་གཟར་ནས་མར་བལྟས་ནས་བཤད་དོན། ཆུ་གཏིང་ནས་འདི་བར་མཐོ་ལོས་ཇི་འདྲ་ཡིན་ནམ། ཆུ་ཁ་ནས་མཐོ་དམན་ཇི་ཙམ་ཟེར་དུས་དྲན་གསོས་ཀྱི་འདུག་གས། ཆུའི་གཏིང་ནས་མཐོ་ལོས་ཨེ། སྐར་མ་1་སྒུག་དང་ངས་བཤད་ཆོག་ད་དུང་མི་འགའ་ཤས་བྲག་ཟུར་དེར་སོང་ནས། ཆུ་གཏིང་ནས་མཐོ་ཚད་ཇི་འདྲ་ཡིན་ནམ་ཟེར་བར། ཁོས་གཟིགས་ཨ། རྡོ་འདི་སྐར་ཆ་ག་ཚོད་འགོར་སོང་། ཆུག་ཆུག་ཆུག་ལྔ། སྐར་ཆ་5། སྐར་ཆ་5ས་5་ལ་བསྒྱུར་ན་25་རེད། 25་ལ་5ས་བསྒྱུར་ན་125། ང་ཚོའི་མཐོ་ཚད་མི་ཊར་125་རེད། མི་རྣ་བ་འདྲ་བོ་དེས་ཁོ་ལ་བལྟས་ནས་འོ་ཙི་ཡག་ག་ལ་ཟེར་བ་དང་ཁོང་གཉིས་ཕན་ཚུན་ལབ་གླེང་བྱེད་འགོ་བཙུགས། ཁྱེད་རང་གཅིག་པུར་བསྡད་ནས་གང་བྱེད། ངས་ཀྱང་རྩིས་རྒྱག་ཐུབ་ས་རེད། ཐལ་ཚར་སོང་ང་། མགྱོགས་པོ་མགྱོགས་པོ་བྱེད་དགོས་རེད། གྲོང་ཁྱེར་ནང་དུ་གཅིག་པུ་ཡུལ་ལྷང་ལྷང་། ཡུལ་ལྷང་ལྷང་། ལྷག་གི་རེད། ད་ཁོང་གཉིས་ཕན་ཚུན་ངོ་ཤེས་པ་ཆགས་པ་རེད། ཡག་པོ་བྱུང་བར་རྗེས་སུ་ཡི་རང་བྱས་ནས། ཡང་ཁོས་གཟའ་ཉི་མའི་རྗེས་མ་དེར། མཆོད་ཁང་གཞན་པ་ཞིག་ལ་སོང་དུས། མཆོད་དཔོན་དེས་ཁྱེད་ཚོ་མང་པོ་གྲོགས་མེད་ཁེར་རྐྱང་ཡིན་ས་རེད། དེ་རིང་ང་ཚོ་རུག་རུག་བྱེད་དོ། གླིང་ག་གཏོང་བར་འགྲོ། ཆུ་ཚོད་དང་པོའི་ཐོག་ལ་འཛོམས་ཤོག་མི་གསར་པ་ཚོའང་ཕེབས་ཤོག་ཕན་ཚུན་ཐུག་འཕྲད་ཡག་པོ་བྱས་ནས་ངོ་ཤེས་བཟོས། སྐྱིད་པོ་གཏོང་། ཆུ་ཚོད་དང་པོ་ལ་འཛོམས་ཤོག་གསུངས་པ་རེད། ཆུ་ཚོད་དང་པོ་ལ་ཏག་ཏག་འཛོམས་ནས་རླུང་འཁོར་ལྗང་ཁུ་ཞིག་ནང་ཞུགས། སླར་ཡང་མི་འཕུར་ལྡིང་བྱེད་སའི་ས་ཁུལ་དེ་འབྱོར། མི་མང་པོ་བར་སྣང་དུ་ལྡིང་སྐོར་བྱེད་པའང་མཐོང་། རེད་པ། རྒྱུག་ཆུའི་སྟོད་ཕྱོགས་རིང་ཙམ་དུ་ཁོ་བསྡད་ཡོད་པས་མི་ཚོས་རས་ཆེན་པོ་ཞིག་བཀྲམ་པའི་སྟེང་དུ་བྱ་ཤ་དང་བག་ལེབ་སོགས་བཟའ་བཏུང་ཡོད་དོ་ཅོག་སྤུངས། ཚང་མ་དེ་རང་དུ། ཡང་། ཁོས་ཁ་ལག་མ་བཏོན་པར། གཡས་གཡོན་མཐའ་འཁོར་དུ་མིག་ཡུལ་བརྒྱབ་ནས། གྲོགས་པོ་གྲོགས་མོར་འོས་པ་སུ་ཞིག་འདུག་ལྟ་བཞིན་པའི་སྐབས་སུ་སྔར་གྱི་དེ་ལས་ཀྱང་སྣང་ཚུལ་བདེ་བ་ཅིག་མཐོང་། ཏག་ཏག་ཏག་མོ། མོ་རང་ཡར་ལངས་ནས་བྲག་ཟུར་དུ་སོང་སྟེ། ཆུ་གཏིང་ནས་འདི་བར་མཐོ་ལོས་ཇི་འདྲ་ཡིན་ནམ་ཟེར། ཁྱེད་རང་འདིར་ཡོད་པར་བསམ་ན། འདི་ནས་ཡར་ལངས། ཕ་གིར་སོང་ནས་རྡོ་གཅིག་བསྒྲུགས་ཏེ། འདིར་གཟིགས་དང་། མཐོ་ཚད་ཇི་ཡིན་ངས་བཤད་ཆོག་ཟེར་ནས་རྡོ་དེ་མར་འཕངས། ད་རེས་ས་ཆ་ཡག་ཙམ་ཞིག་ནས། ཡིན་ད། ས་ཏོག་ཙམ་མི་འཇིགས་ས་ནས། རྡོ་དེ་གཡུག་དུས། སྐར་ཆ་གྲངས་ཀ་བརྒྱབ་ནས་ང་ཚོའི་མཐོ་ཚད་ཀི་ལོ་མི་ཊར་མང་པོ་རེད་ཟེར་ན། མི་སྣང་ཚུལ་བདེ་པོ་དེས་ཕལ་ཆེར། ལྐུགས་པ་ཁྱོད། ཁྱོད་དང་མཉམ་དུ་འགྲོ་མཁན་སུ་ཡོང་ཟེར་གི་རེད། དེ་འདྲ་བྱེད་དགོས་ཀྱི་མ་རེད། མཐོ་ལོས། མཐོ་ལོས་ག་འདྲ་བྱེད་ཐུབ། གང་ཟག་རྣ་བར་འགྲོ་བོ་དེའི་བློ་ལ་བབ་པ་ཇི་འདྲ་བྱེད་ཐུབ། ཐབས་ཤེས་ཤིག་ཡོད་རེད་པས། ད་ལྟའི་བར་ང་ཚོས་སྐོར་ཤུགས་སྐོར་ལབ་གླེང་བྱས་མེད། དེའི་སྐོར་བཤད་ན་རྩིས་རྒྱག་ཐུབ་ཀྱི་རེད། ག་རེ་བྱེད་དགོས་པ་ངས་བསྟན་ཆོག་གང་བྱེད་དགོས་ཟེར་ན། རྡོ་དེ་ཐད་ཀར་མར་གཡུག་པང་ལེབ་རིང་པོ་གཅིག་གྲ་སྒྲིག་བྱས་ན། དེ་ནས་པང་ལེབ་དེའི་སྟེང་དུ་རྡོ་ཆེན་པོ་ཞིག་འཇོག་ཐབས་བྱས། དེ་ཁྱེད་རང་གི་ལྗིད་ཚད་ལེན་རྒྱུའི་ཆེད་དུ་རེད། འགྲིག་སོང་ངས། ད་ག་རེ་བྱེད་དགོས་རེད་ཟེར་ན། པང་ལེབ་ཀྱི་ཟུར་བར་དུ་གོག་བགྲོད་བྱས་ནས། པང་ལེབ་ཀྱི་ཟུར་དུ་འདི་འདྲ་བྱས་ནས་ཡོད་དུས། འདི་ནས་རྡོ་དེ་མར་གཡུག་ན། གཅིག་གཉིས་གསུམ་བཞི་ལྔ། ལྔ་ལ་ལྔས་བསྒྱུར་ན་25དང་། 25ལ་ལྔས་བསྒྱུར་ན་125ཡིན་དུས། ང་ཚོ་ཡོད་ས་དེ་མཐོ་ཚད་མི་ཊར་125རེད། མི་སྣང་བ་འགྲོ་བོ་དེས་ད་རེས་ཡ་ལན་ག་འདྲ་ཞིག་བྱས་ཡོང་། མི་སྣང་སོས་བདེ་བོ་དེ་ཧང་སངས་ནས་རྐང་པ་ཡར་ཅིག་ཡར་བཀྱག་དུས་རྡོ་ལ་ཐེབས་པ་རེད། ཨ་ནི་ག་རེ་བྱས་འགྲོ་གི་འདུག་རྡོ་མར་ཟགས་པ་དང་མཉམ་དུ། ཁོ་རང་ཡང་ཆུའི་ནང་མར་ཟགས་པ་རེད། སྟབས་ལེགས་པ་ཞིག་ལ་ཁོ་རང་སྐད་རྒྱབ་ཤེས་ཀྱི་ཡོད་ལབ་པ་རེད། སྒང་ནས་མར་ག་རེ་ཡོང་གི་ཡོད་རེད། ཨོ། དེ་འདྲ་རང་ད་བྱེད་དགོས་ཀྱི་མ་རེད། བྱེད་སྟངས་གཞན་པ་ཅིག་ཡོད་པ་དེ། ཤེས་མཁན་སུ་ཡོད། ལི། རྡོ་འདི་ཡར་གཡུག་རྒྱུ་རེད། རེད། རྡོ་དེ་གནམ་ལ་ཡར་གཡུག་ན། གཅིག་པོ་སུ་ལྷག་གི་རེད། ཡང་གལ་སྲིད་རྡོ་དེ་མར་གཡུག་ནས་གྲངས་ཀ་བརྩིས་ན། གཅིག་པོ་སུ་ལྷག་གི་རེད། གལ་ཏེ་གཅིག་པོར་སྙོབ་ནས་སྡོད་འདོད་མེད་ན། རྡོ་དེ་ག་པར་གཡུག་དགོས་རེད། ཐད་ཀར་གཡུག་ན། མ་རེད་པས། རེད། ཐད་ཀར་གཡུག་ས་ལ་ལྷུང་རྒྱུའི་དུས་ཚོད་འདི། ཐད་ཀར་མར་གཡུག་པ་དང་གཅིག་པ་གཅིག་རྐྱང་རེད། ད་གསལ་པོ་ཆགས་སོང་ཨ། རྩིས་འདི་སྟབས་བདེ་པོ་མི་འདུག་གས། གོང་དུ་བཤད་ཚར་བ་རེད། སོ་སོ་ཡོད་སའི་བྲག་འདིའི་མཐོ་ཚད་ཤེས་དགོས་པ་དེ་རེད། ད་རེས་ཐད་ཀར་གཡུག་ནས་སྐར་ཆ་གྲངས་ཀ་བརྒྱབ་ན། ཐད་ཀར་ལྷུང་དུ་བཅུག་པ་དང་གཅིག་པ་རང་རེད། ཡག་པོ་འདུག་ག་ག་རེ་བྱས་ནས་ཡག་པོ་བྱུང་བ། ཤེས་ཀྱི་ཡོད་པས། འདི་དངོས་ཁམས་རིག་པ་རེད། དངོས་ཁམས་རིག་པ། རེད། རེད། ང་ཚོས་ད་ལྟ་རང་ལབ་གླེང་བྱེད་བཞིན་པ་འདིའི་སྐོར་ལ་ཡ། དྲི་བ་ཧ་ཅང་ཁག་པོ་དེ་འདྲ་ཤེས་འདོད་བྱེད་མཁན་ཡོད་པས། དམིགས་བསལ་འདི་དང་འདི་ཞེས་བརྗོད་རྒྱུ་མེད་ཟེར་མཁན་ག་ཚོད་ཡོད། ང་ཚོས་ད་བར་གླེང་སློང་བྱས་པའི་གནད་དོན་ཚང་མ་འདུས་པའི་དྲི་བ་གནད་བསྡུས་ཆེན་པོ་ཞིག་བཀོད་པ་ཡིན་ན། ངས་བསྟན་དགོས་ཨ། ཀ་སྡོང་ཞིག་གི་རྩེ་ནས། སྤོ་ལོ་རྩེད་མཁན་གཅིག་གིས་རྡོ་གཅིག་གཡུགས་པ་རེད། རྡོ་དེ་འདི་ནས་ཐད་ཀར་འགྲོ་གི་རེད། ཀ་སྡོང་དེའི་མཐོ་ཚད་ཀྱང་མི་ཊར་5ཡིན་དུས། ཀ་སྡོང་ཡོད་ས་དེ་ནས། རྡོ་དེ་ཤུགས་གང་ཡོད་ཀྱིས་གཡུག་དུས། མི་ཊར་25སོང་བ་རེད། ཁྱེད་རང་གི་དྲི་བ་འདི་རེད། ཕལ་ཆེ་བར་ངས་བདུན་མཇུག་གི་ཉིན་ཤས་རིང་བསམ་བློ་གཏོང་རྒྱུའི་དུས་ཚོད་སྤྲོད་ཡོད། སྤོ་ལོ་དེའི་བར་ཐག་འདི་འདྲ་སླེབས་པར། མགྱོགས་ཚད་ག་ཚོད་ཡིན་ནམ། བསམ་བློ་ཐོངས། བརྡ་སྤྲད་ན་ད་ཆ་ང་ཚོས་ཕར་འཕྲེད་ལ་གཡུག་གི་ཡོད་རེད། མགོ་ནས་བརྡ་བྱེད། དངོས་པོ་གཅིག་མགྱོགས་ཚད་ཟེར་དུས། ས་ཐག་རིང་ལུང་ཇི་ཙམ་སོང་བ་དེ་དུས་ཡུན་ཇི་ཙམ་འགོར་བ་དེ་གོ་རྒྱུ་རེད། ལན་ཤེས་མཁན་ཚོས་སྐད་མ་བརྒྱབ་པར་ལག་པ་རྐྱོང་དང་། གཅིག་གཉིས་གསུམ་བཞི། ལྔ། དྲུག་བདུན་བརྒྱད། ད་དུང་གཉིས། དགུ། 10། མི་10ས་ལན་ཤེས་ཀྱི་ཡོད་པ་འདྲ། མི་40ས་ལན་ཤེས་ཀྱི་མེད་པ་འདྲ། ད་ལྟ་རིང་། སྙོམས་རྩིས་འགྲོ་སྟངས་ཀྱིས་ང་ཚོའི་བསམ་བློའི་ཁ་ཕྱོགས་འདྲེན་ཐབས་བྱེད་དགོས། འདི་ནས་སྤོ་ལོ་འདི་འཕྲེད་དུ་ཐད་ཀར་འཕེན་པ་ཡིན་དུས། ས་ཐག་ལ་དུས་ཚོད་ཀྱིས་བགོ་རྒྱུ་རེད། ང་ཚོས་སྤོ་ལོ་འདི་རྒྱང་ཐག་ཇི་ཙམ་སོང་བ་ཤེས་ཀྱི་ཡོད་དམ་ཟེར་ན། དེ་ཤེས་ཀྱི་ཡོད། རྒྱང་ཐག་ག་ཚོད་རེད་ཟེར་ན། རྒྱང་ཐག་མི་ཊར་25རེད། འོ་ན་ང་ཚོས་སྤོ་ལོ་འདི་བར་སྣང་དུ་དུས་ཡུན་ག་ཚོད་གནས་པའང་ཤེས་ཀྱི་ཡོད་རེད་པས། མ་རེད། དེ་ང་ཚོས་ཤེས་ཀྱི་མེད་ཙང་རྩིས་རྒྱག་ཐུབ་ཀྱི་མ་རེད། མི་སྲིད་པ་ཞིག་རེད། སྐར་མ་གཅིག་སྒུག་དང་། དུས་ཚོད་སྤྲད་མེད་ནའང་། ད་ཆ་དངོས་ཁམས་ཀྱི་ཤེས་བྱ་ལ་བརྟེན་ནས། ང་ཚོས་དུས་ཡུན་འཚོལ་ཐུབ། ཡིན་ད། སྤོ་ལོ་བར་སྣང་དུ་གནས་པའི་དུས་ཡུན་ཤེས་ཐུབ་མཁན་ག་ཚོད་ཡོད། ལས་སླ་པོ་བྱས་ནས་བཤད་ན། གལ་ཏེ་སྤོ་ལོ་འདི་ནས་ཐད་ཀར་ལྷུང་དུ་བཅུག་ན། ག་ཚོད་འགོར་གྱི་འདུག །W ནས་འགོ་འཛུགས་ཀྱི་རེད། གཅིག་གཅིག་ཨེ། ཡིན་ནའང་ཁོས་ཐད་ཀར་ལྷུང་དུ་མ་བཅུག་པར། གཡས་གཡོན་དུ་གཡུག་གི་ཡོད་རེད། ཉེ་འགྲམ་གྱི་རོགས་པ་ཚོ་གོ་བསྡུར་བྱས་ནས། ཁོང་ཚོས་འདི་ལ་ལན་འདེབས་ཐུབ་པར་རོགས་རམ་བྱེད་ཐུབ་ཀྱི་འདུག་གས་ཅིག་ལྟོས་དང་། སྐར་ཆ་གཅིག་རེད་ལབ་མཁན་ག་ཚོད་ཡོད། ལག་པ་རྐྱོངས་དང་། ད་ག་རེད། སྐར་ཆ་གཅིག་རེད། རྒྱུ་མཚན་གང་རེད་ཟེར་ན། དངོས་པོ་ཞིག་མི་ཊར་5མར་ལྷུང་རྒྱུར་སྐར་ཆ་གཅིག་འགོར་གྱི་ཡོད་རེད། འདི་ནས་ཕྱི་ལ་ཕར་གཡུག་པ་ཡིན་ནའང་མར་ལྷུང་རྒྱུ་དེ་མི་ཊར་5རང་རེད། འདི་འདྲ་བོ་རེད། གལ་ཏེ་འདི་རྩིས་གཞི་ལྔ་ཡིན་པར་ཆ་བཞག་ན། འདི་ནས་ཕྱིར་ཐོན་པ་ཡིན་ནའང་འདི་ནས་མར་རྩིས་གཞི་ལྔ་རང་འཇགས་རེད། ཕར་ནང་ནས། དེ་འདྲ་ཡིན་དུས་སྐར་ཆ་གཅིག་འགོར་རེད། བྱས་ཙང་མི་ཊར་25་དེ་སྐར་ཆ་1་བགོས་ན། སྐར་ཆ་1་ལ་མི་ཊར་25་རང་རེད། ད་གསལ་པོ་ཆགས་སོང་ངས། དངོས་ཁམས་ཀྱི་གནས་ལུགས་ཡག་པོ་ཞིག་རེད། དགའ་པོ་བྱུང་སོང་ངས། དྲི་བ་གཅིག་ཡོད། གལ་ཏེ་རི་འདི་འདྲ་བོ་ཞིག་ཡོད་ན་སྤོ་ལོ་འདི་བར་སྣང་དུ་དུས་ཡུན་རིང་བ་སྡོད་ཀྱི་རེད་མ་རེད། སའི་གོ་ལའི་གུག་ཆ་ལ་བརྟེན་ནས་སྤོ་ལོ་འདི་བར་སྣང་དུ་དུས་ཡུན་རིང་བ་གནས་སྲིད་དམ། གལ་ཏེ་ཧ་ཅང་ཤུགས་ཆེན་པོ་གཡུགས་པ་ཡིན་ན་སའི་གོ་ལའི་གུག་ཆ་ལ་མ་ལྟོས་པར། ཐག་རིང་པོར་འཐེན་ནས་འགྲོ་སྲིད་ཀྱི་རེད། ལྟོས་དང་། མཐོང་སོང་ངམ། དོན་དངོས་ལ་ད་དུང་དེ་ལས་ཤུགས་ཆེ་རུ་བཏང་ནས་ཇེ་མགྱོགས་ཇེ་མགྱོགས་སུ་བཏང་ན། ནམ་ཞིག་སའི་གོ་ལའི་རྒྱ་མཚམས་ལས་བརྒལ་ནས་འགྲོ་ཡང་སྲིད་ཀྱི་རེད། ཨའི་སེག་ནིའུ་ཊོན་གྱིས་ཕྱི་ལོ་1700འི་ནང་ལ་དངོས་ཁམས་རིག་པའི་གནས་ལུགས་འདི་འདྲ་ཞིག་རྟོགས་པ་རེད། སའི་གོ་ལའི་སྟེང་དུ། རླུང་གི་འཕུལ་ཤུགས་ཀྱི་རིམ་པ་ལས་འདས་པ། རི་བོ་ཤིན་ཏུ་མཐོན་པོ་ཞིག་ཡོད་པར་ཆ་བཞག་རི་དེའི་རྩེ་ནས་མེ་སྒྱོགས་ཤིག་འཕངས་པ་ཡིན་ན། གལ་ཏེ་གོ་ལའི་འཐེན་ཤུགས་མེད་ན། མདེའུ་འདི་ཐད་ཀར་འགྲོ་དགོས་ཀྱི་རེད། ཡིན་ན་ཡང་མདེའུ་འདི་ཐད་ཀར་འགྲོ་མི་ཐུབ་པའི་རྒྱུ་མཚན་གང་ཡིན་ནམ། གོ་ལའི་འཐེན་ཤུགས་ཡོད་ཙང་མར་འཐེན་གྱི་ཡོད་རེད། དེ་འདྲ་ཡིན་དུས་མེ་སྒྱོགས་ཀྱི་མདེའུ་འདི་འདི་འདྲ་བྱས་ནས་མར་འགྲོ་གི་རེད། རེད་བ། གལ་ཏེ་ངས་མེ་སྒྱོགས་འདི་ཤུགས་ཆེ་རུ་བཏང་ན། བར་སྣང་ལ་ཡུན་རིང་ཙམ་འགོར་མདོག་ཁ་པོ་རེད། གང་ལྟར་མར་ལྷུང་གི་རེད། ངས་ད་དུང་ཅུང་ཟད་སྤར་བ་ཡིན་ན། ས་ལ་བབས་རྒྱུར་འགོར་ཆེ་བ་ཡིན་ནམ། གཅིག་པ་རང་ཡིན། ཡང་ན་འགོར་ཆུང་བ་ཡིན། འགོར་ཆེ་བ། པའོ། པའོ། ད་ངས་ག་རེ་བྱེད་ཀྱི་འདུག་ལྟོས་ཨ། མེ་སྒྱོགས་ནང་རྫས་མང་དུ་བཏང་། ཡོད་ཚད་ཚང་མ་བླུགས་ནས་མེ་སྒྱོགས་བརྒྱབ་པ་ཡིན་ན། དེ་ལ་ལྟ་ཨ། པའོ། མདེའུ་དེ་མར་ལྷུང་གི་འདུག་གས། ད་དུང་ལྷུང་གི་འདུག་གས། མེ་སྒྱོགས་ཕར་ཙམ་སྤོ་དགོས་ས་རེད། ཨའི་སེག་ནིའུ་ཊོན་གྱིས་མཁྱེན་རྟོགས་བྱུང་བ་ལྟར་ན་ཤུགས་ཚད་ངེས་ཅན་ཞིག་གིས་འཕེན་པ་ཡིན་ན། མར་མ་ལྷུང་བར་སའི་གོ་ལར་འཁོར་འཁོར་བ་སྡོད་ཀྱི་རེད། ཡང་བསྐྱར་ཡང་བསྐྱར་ཡང་བསྐྱར་འཁོར་བསྡད་ཀྱི་རེད། དེའི་མགྱོགས་ཚད་ནི་མགྱོགས་པོ་རེད། དཔེ་མི་སྲིད་མགྱོགས་པོ། གོ་ལའི་འཁོར་ལམ་དུ་སྐྱེལ་སྟངས་དེ་འདྲ་རེད། ལས་སླ་པོ་མི་འདུག་གས། མེ་སྒྱོགས་མ་ཡིན་པར། ཅ་ལག་འདི་ང་ཚོས་མེ་ཤུགས་འཕུར་མདའི་སྟེང་དུ་བཞག་པ་ཡིན། འདི་འདྲ་བྱས་ནས་འཁོར་འཁོར་བར་སྡོད་ཀྱི་རེད། ང་ཚོས་གཟུགས་མཐོང་རླུང་འཕྲིན་ནང་བལྟས་ན། མཁའ་སྐྱོད་འཕྲུལ་འཁོར་དང་དེའི་ནང་གི་མི། བར་སྣང་ནས་སའི་གོ་ལ་ཇི་ལྟར་སྣང་ཚུལ། འཕྲུལ་འཁོར་དེ་ཡང་ཡང་ནས་ཡང་དུ་སའི་གོ་ལར་འཁོར་ནས་སྡོད་ཀྱི་ཡོད་པ་མཐོང་གི་རེད། ཧ་ཅང་མགྱོགས་པོ་འཁོར་བའི་དབང་གིས་སའི་འགུག་བྱའི་ཕྱོགས་སུ་འཐེན་ཐུབ་ཀྱི་མེད་པ་རེད། འདི་འདྲ་ཡོང་བ་ལ་མགྱོགས་མདེལ་དེའི་མགྱོགས་ཚད་ཇི་ཙམ་ཞིག་ཕུལ་དགོས་པ། ཨའི་སེག་ནིའུ་ཊོན་མཆོག་གིས་རྩིས་བརྒྱབ་པ་རེད། ཨའི་སེག་ནིའུ་ཊོན་ཁོང་ཕུལ་དུ་བྱུང་བ་ཞིག་རེད། སློབ་གྲྭའི་སྒོ་ར་འདིའི་ནང་མགྱོགས་མདེལ་དེའི་མགྱོགས་ཚད་ཇི་ཙམ་ཞིག་ཕུལ་དགོས་པ་རྩིས་རྒྱབ་ཐུབ་མཁན་ཡོད་རེད་བསམ་གྱི་འདུག་གས། ངས་བྱས་ན་ཁང་པ་འདི་རང་གི་ནང་ལ་ཤོག་བུ་དང་སྨྱུ་གུ་མེད་པར་མགྱོགས་མདེལ་དེའི་མགྱོགས་ཚད་ཇི་ཙམ་ཞིག་ཕུལ་དགོས་པ་རང་གིས་བསམ་བློ་བཏང་ནས་ཁོག་རྩིས་རྒྱབ་ཐུབ་མཁན་ཡོད་ཀྱི་རེད་དྲན་གྱི་འདུག་ལམ་སྟོན་ཅུང་ཟད་བྱས་ན་ངས་བསམ་པར་ཁང་པ་འདིའི་ནང་སློབ་ཕྲུག་བརྒྱ་ཆ་80་རྩིས་རྒྱབ་ཐུབ་ཀྱི་རེད་དྲན་གྱི་འདུག་ཚོད་ལྟ་བྱེད་གས། སོ་སོ་ངོ་ཤེས་པའི་གྱིས་ལ། ཡིན་ད། ངས་ཐིག་རྩིས་ཀྱི་གནས་སྟངས་ཤིག་བཤད་ཆོག་ང་ཚོ་གནས་སའི་འཛམ་གླིང་འདི་ཐེར་ལྡན་མ་ཞིག་རེད། གུག་ཆ་ཡོད་པ་ང་ཚོས་ཤེས་གསལ་ལྟར་རེད། གལ་ཏེ་སའི་སྟེང་ནས་མི་ཊར་1་གི་མཐོ་ཚད་ནས་ལེ་ཟེར་གྱི་འོད་ཅིག་བཏང་བ་ཡིན་ན། དཔེར་ན་ཀེ་ལི་ཧྥོར་ནི་ཡའི་མུ་ཧེབ་བྱེ་ཐང་ལྟ་བུ་མེ་ལེ་བརྒྱ་ཕྲག་དང་བརྒྱ་ཕྲག་ཡོད་པའི་བྱེ་ཐང་། ཐེར་དེའི་སྟེང་ནས་འོད་ཟེར་དེ་འཕེན་པ་ཡིན་ན། གང་ཙམ་ནས་ལེ་ཟེར་གྱི་འོད་དེ་ཕལ་ཆེར་ཡར་འཁྱོག་གི་ཡོད་པ་འདྲ་བོ་མཐོང་གི་རེད། འོན་ཀྱང་དེ་འདྲ་མ་རེད། འོད་ཟེར་དེ་ཐད་ཀར་སོང་བ་དང་སའི་གོ་ལའི་འགུག་བྱའི་དབང་གིས་དེ་འདྲ་མཐོང་བ་རེད། ངས་ས་ཁམས་རིག་པའི་དགེ་རྒན་ཞིག་གིས་གསལ་བཤད་ཐུབ་པའི་གནས་ལུགས་ཤིག་བཤད་ན། གལ་ཏེ་ཁྱེད་རང་ཀི་ལོ་མི་ཊར་8། མི་ཊར་800་སོང་ན། མི་ཊར་5་མཐོ་རུ་འགྲོ་གི་རེད། ད་ལྟ་ཡོད་ས་དང་འདི་བར་བསྡུར་ན། མི་ཊར་5་མཐོ་རུ་ཕྱིན་ཡོད། མདོར་བསྡུས་ནས་བཤད་ན། འཕྲེད་ཐིག་གི་ཚུལ་དུ་ཀི་ལོ་མི་ཊར་8་རེ་སོང་ན་ས་ངོས་ནས་མི་ཊར་5་རེ་མཐོ་རུ་འགྲོ་རྒྱུ་རེད། ལབ་ཡ་དེ་དེ་རང་རེད། མི་ཊར་5་རག་སྟངས་དེ་སྙིང་རྗེ་བོ་ཅིག་རེད། མི་ཊར་5་འདིའི་སྐོར་ང་ཚོས་གོང་དུ་མང་པོ་གླེང་སློང་བྱས་ནས་བཤད་ཟིན་པ་རེད། གལ་སྲིད་འདི་ནས་ལེ་ཟེར་འོད་མདངས་ཤིག་འཕངས་པའི་རྗེས་སུ། ནིའུ་ཊོན་གྱི་བསམ་པ་ལྟར་ མེ་སྒྱོགས་ཤིག་ས་ཆ་འདིར་བཙུགས་ནས། མེ་སྒྱོགས་འདི་ནས་བརྒྱབ་པ་ཡིན་ན། མདེའུ་འདི་ལེ་སིའི་ནང་བཞིན་ཐད་ཀར་འགྲོ་ཐུབ་ཀྱི་རེད་དམ་ཟེར་ན། ལན་ལ་དགག་སྒྲ་ཞིག་ཡོང་རྒྱུ་རེད། ཡིན་ད། བསྟན་འཛིན་རང་བྱས་ན། ཡིན་གྱི་མ་རེད། ཚིག་དེའི་ཡི་གེ་དང་པོ་G་རེད། ང་ཚོས་དེའི་སྐོར་རོབ་ཙམ་ཤེས་ཀྱི་ཡོད། ད་བྱས་ན་གང་ཟེར་བ་འདི་རེད་པས། གོ་ལའི་འཐེན་ཤུགས་ཀྱིས་ཡར་འཐེན་གྱི་རེད་དམ་མར་འཐེན་གྱི་རེད། མར་ལ་ཨེ། ལྟོས་ཨ། ངས་མེ་སྒྱོགས་ཀྱི་མདེའུ་དེའི་མགྱོགས་ཚད་སྐར་ཆ་རེར་ཀི་ལོ་མི་ཊར་2་རེ་འཕངས་པར་ཆ་བཞག་ན། མདོ་དོན་ཀི་ལོ་མི་ཊར་2་འགྲོ་རྒྱུར་དུས་ཡུན་སྐར་ཆ་1་དགོས་ཀྱི་ཡོད་རེད། དེ་འདྲ་ཟེར་དུས་སྐར་ཆ་1་གི་རྗེས་སུ་འདི་ཙམ་འགྲོ་གི་རེད། དེའི་རིང་ཚད་འདི་འདྲ་རེད། དེ་ནས་ཀི་ལོ་མི་ཊར་2་ཟེར་དུས་འདི་འདྲ་ཞིག་ཡིན་རྒྱུ་རེད། ཏག་ཏག་ཕ་གི་བར་དུ་སླེབས་ཀྱི་མ་རེད། འོག་ལ་མར་ལྷུང་གི་རེད། འཁོན་ས་ས་ཐོག་གང་ཡང་མེད་ན་ག་ཚོད་བར་དུ་ལྷུང་གི་ཡོད་པ་ཤེས་མཁན་ག་ཚོད་ཡོད། F་ནས་འགོ་བཙུགས་པ་དང་I་ནས་མཇུག་རྫོགས་ཀྱི་རེད། ཡིན་ད། ཤུགས་རྒྱོབ། ལྔ། མི་ཊར་5། དེ་མི་ཊར་5་མར་ལྷུང་གི་རེད། མགྱོགས་ཚད་ག་ཚོད་འགྲོ་ནའང་འགྲོ། ཡང་སྙིང་མར་ལྷུང་བའི་ཆ་དེ་མི་ཊར་5་རང་རེད། འགྲིག་སོང་ང་། དངོས་གནས་འགྲོ་ས་འདི་འདྲ་རེད། ཏག་ཏག་འདི་འདྲ་ཞིག་ལ་བབས་དགོས་ཀྱི་རེད། གལ་ཏེ་ད་དུང་བར་སྣང་དུ་འགྲོ་གི་ཡོད་ན། ཕལ་ཆེར་ས་སྟོང་པ་འདྲ་བོ་ཞིག་གྲུ་དགོས་ཀྱི་རེད། ཉོན་ཨ། འདིའི་ཚད་ཏག་ཏག་མ་རེད། ཡིན་ནའང་ངའི་མེ་སྒྱོགས་ཀྱི་མདེའུ་དེའི་འགྲོ་ལམ་མར་གུག་པ་དེ་སྟོན་གྱི་ཡོད། གང་ལྟར་གོ་ལའི་འཁོར་ལམ་ནང་སྐྱེལ་ཐུབ་ཀྱི་མ་རེད། བྱེ་མའི་ནང་ལྷུང་རྒྱུ་རང་རེད། དེ་འདྲ་ཡིན་དུས། ཤུགས་སྤར་དགོས་ཀྱི་ཡོད་རེད། སྐར་ཆ་རེ་ལ་ཀི་ལོ་མི་ཊར་4་རེ། 4་རེ། གལ་ཏེ་ངས་སྐར་ཆ་1་གི་རྗེས་ལ་ཀི་ལོ་མི་ཊར་4་འགྲོ་རྒྱུའི་ཤུགས་བརྒྱབ་ན། སྐར་ཆ་1་གི་རྗེས་སུ་ག་པར་སླེབས་ཀྱི་རེད། ཀི་ལོ་མི་ཊར་4་ཡོད་པ་མཐོང་གི་འདུག་གས། ཀི་ལོ་མི་ཊར་4་ཡིན་ས་ཏག་ཏག་སླེབས་ཐུབ་ཀྱི་མ་རེད། འོ་ན་ག་པར་བར་དུ། མར། འོག་ལ་མར། སྐར་ཆ་1་གི་ནང་ལ་ག་པར་བར་དུ། རོགས་པ་ཚོར་སྐད་ཆ་དྲིས་དང་། སྐར་ཆ་1་གི་ནང་ལ་མར་ཇི་ཙམ་བབས་པ་ཤེས་ཐུབ་མཁན་འདུག་གས། ད་དུང་ཡང་མི་ཊར་5་རེད་པས། རེད། ད་དུང་ཡང་མི་ཊར་5་རང་རེད། ཡིན་ད། ལྟོས་ཨ། བྱེ་མ་དེ་བཀག་གི་འདུག་ན་མར་གྲུ་དགོས་ཀྱི་རེད། སྦྱར་མ་འཁྱེར་ནས་གྲུ་དགོས། ལམ་ངོ་མ་དེ་འདི་འདྲ་ཞིག་རེད། ཡུད་ཙམ་གྱི་རྗེས་སུ། ངས་འདི་བར་དུ་སོང་ནས་ལག་པ་འདི་བརྐྱངས། སའི་གོ་ལའི་འཁོར་སྐར་ཅིག་འཁོར་ལམ་དུ་སྐྱེལ་དགོས་ན། དེ་མགྱོགས་ལོས་གཏོང་དགོས་ཀྱི་ཡོད་མེད། རྩིས་རྒྱག་ཐུབ་མཁན་ག་ཚོད་ཡོད་དམ་དྲི་རྒྱུ་ཡིན། འོན་ཀྱང་ད་ལྟ་དྲི་གི་མིན། རེད་བ། འོ་ན་ངས་སྐར་ཆ་1་ལ་ཀི་ལོ་མི་ཊར་6་འགྲོ་ཐུབ་པའི་ཤུགས་བརྒྱབ་ན། སྐར་ཆ་1་ལ་ག་པར་བར་དུ་འགྲོ་ཐུབ་ཀྱི་རེད། ཀི་ལོ་མི་ཊར་6། ཀི་ལོ་མི་ཊར་6། སྐར་ཆ་1་ལ་ཐག་རིང་པོ་རེད། ཕལ་ཆེར་འདི་འདྲ་ཅིག་ལ་ཡིན་རྒྱུ་རེད། དངོས་གནས་ཡི་གེ་བར་དུ་སླེབས་ཀྱི་རེད་པས། མ་རེད། འོ་ན་ག་པར་བར་དུ། འོག་ལ་མར། འོག་ལ་མར་ཐག་རིང་ལོས་ཤེས་མཁན་ག་ཚོད་ཡོད། འོ་ན་ཤེས་ཀྱི་མེད་ཟེར་མཁན་ག་ཚོད་ཡོད། སྐར་ཆ་1་ལ་མི་ཊར་6། ངས་ནི་ཤེས་ཀྱི་མེད། ཡིན་ད། འོག་ལ་མར་ཐག་རིང་ལོས་ག་ཚོད་རེད། ལྔ། མི་ཊར་5། ཏན་ཏན་འདི་འདྲ་ཞིག་རེད། ད་ས་སྟོང་ཞིག་བརྐོ་རྒྱུ་རེད། ཡང་བསྐྱར་སྦྱོང་དགོས་ཀྱི་འདུག་ད་བརྐོ་རྒྱུ་རེད། ཤེས་སོང་ང་། ཧ་ཅང་གཏིང་ཟབ་པོ་དགོས་ཀྱི་མ་རེད། འགྲོ་ལམ་དེ་འདི་འདྲ་ཞིག་རེད། ད་འོ་ན་ངས་སྐར་ཆ་1་ལ་ཀི་ལོ་མི་ཊར་7་དང་ཕྱེད་ཀ་འཕེན་ན། ཆ་རྩིས་རྒྱབ་ཐུབ་མཁན་ཡོད་པས། བདུན་དང་ཕྱེད་ཀ་བྱས་དུས། སྐར་ཆ་1་སོང་བའི་རྗེས་སུ་ག་པར་བར་དུ་སླེབས་ཀྱི་རེད། བདུན་དང་ཕྱེད་ཀ་ད་ག་རང་རེད། འདི་འདྲ་ཅིག་ལ་ཡིན་རྒྱུ་རེད། དངོས་གནས་ཡ་གི་བར་དུ་འགྲོ་ཐུབ་ཀྱི་རེད། དེ་ནང་བཞིན་མར་ལའང་ལྷུང་གི་རེད། ཐག་རིང་ལོས། ད་དུང་གྲུ་དགོས་ཀྱི་འདུག་མགྱོགས་ཚད་ག་འདྲ་ཞིག་ག་འདྲ་ཞིག་བྱུང་བ་ཡིན་ན། ངས་ད་དུང་འདིར་ས་གྲུ་མི་དགོས་པ་ཞིག་ཡོང་སྲིད་ཀྱི་རེད། འཁོར་སྐར་ཞིག་སའི་གོ་ལར་འཁོར་ནས་སྡོད་སའི་འཁོར་ལམ་གྱི་ཐོག་ཏུ་སྐྱེལ་རྒྱུར། མགྱོགས་ཚད་ཇི་འདྲ་ཞིག་དགོས་མིན་ཁོག་རྩིས་རྒྱག་ཐུབ་མཁན་ག་ཚོད་ཡོད་འགྲོ། ནིའུ་ཊོན་གྱིས་བཤད་པ་ལྟར་གྱི་རྩིས་རྒྱབ་ཚར་མཁན་ག་ཚོད་ཡོད། ཁྱེད་རང་ཚོ་ནང་ལ་ག་ཚོད་ཡོད། ལག་པ་རྐྱོངས་དང་། སྐར་ཆ་རེ་རེ་ལ་ཀི་ལོ་མི་ཊར་8། མི་ཞིག་གིས་དེབ་དེ་སློབ་གྲྭ་ཆེན་མོའི་དངོས་ཁམས་རིག་པའི་དེབ་ཡིན་ནམ་ཟེར་ན། རེད། ངས་མཐོ་རིམ་སློབ་གྲྭའི་དངོས་ཁམས་རིག་པ་སྦྱོང་གི་ཡོད་ཟེར་གྱི་རེད། ངའི་དྲི་བ་དེར་ལན་རྒྱབ་ཐུབ་ཀྱི་རེད་པས། འཁོར་སྐར་དེ་ཚོ་མར་མི་ལྷུང་བ་རྒྱུ་མཚན་ག་རེ་ཡིན་ནམ། ཁྱེད་རང་མཐོ་རིམ་སློབ་མ་སོང་ཙང་ང་འགྲེལ་བཤད་རྒྱོབ་དང་། ཁྱེད་རང་གིས་འོ་རེད། དེ་རྩིས་རྒྱག་རྒྱུ་རང་རེད་ཅེས་ལབ་ཀྱི་རེད། གལ་ཏེ་ཕྲུ་གུ་དེ་ལ་ཁྱེད་རང་གི་ལན། རྩིས་རྒྱག་རྒྱུ་རེད་ཟེར་བ་དེ་གསལ་པོ་ཆགས་འདོད་ཡོད་ན། དེ་ལ་འགྲེལ་བཤད་གསལ་པོ་ཞིག་རྒྱབ་ཐུབ་འདུག་གས། ཕལ་ཆེར་འདི་འདྲ་བོ་ཞིག་ལབ་མདོག་ཁ་པོ་རེད། ང་ལ་རྡོ་གཅིག་གཞུས་དང་། ངས་རྡོ་དེ་མར་ལྷུང་དུ་བཅུག་ན། ཕྲུ་གུས་རྡོ་དེ་མར་གློད་པ་ཡིན་ཙང་ཐད་ཀར་ལྷུང་སོང་ཟེར་གྱི་རེད། ད་དུང་ཁྱེད་རང་གིས་ཡང་བསྐྱར་བྱེད་དགོས་ལྟོས་ཨ་ཟེར་གྱི་རེད། ཕྲུ་གུས་ད་རེས་རྡོ་དེ་འགུལ་སྐྱོད་བྱེད་བཞིན་པའི་སྐབས་སུ་ཁྱེད་རང་གིས་མར་གློད་པ་ཡིན་ཙང་། ཐད་ཀར་མར་ལྷུང་མ་སོང་། ཏོག་ཙམ་བསྐོར་ནས་བབས་སོང་ལབ་ན། ད་དུང་ཕྲུ་གུ་དེ་ལ་ལྟོས་ཨ། ངས་ཡང་བསྐྱར་བྱེད་དགོས་ཟེར་ན། ཕྲུ་གུ་དེས་ཨ་ལས་ད་རེས་ཁྱེད་རང་གིས་ཤུགས་ཆེ་རུ་བཏང་ཙང་མར་གཡུག་དུས་ཐད་ཀར་མ་ལྷུང་བར་ཕར་ཙམ་དུ་འཕུར་སོང་ལབ་ཀྱི་རེད། ད་འོ་ན་ཕྲུ་གུ་དེ་རང་ལ་སྐད་ཆ་འདི་འདྲ་ཞིག་དྲིས་ན། ལྟོས་ཨ། འོ་ན་ངས་ཤུགས་གང་ཡོད་བརྒྱབ་ནས་གཡུག་དུས། རྡོ་ལམ་དེའི་གུག་ཆ་དང་། སའི་གོ་ལའི་གུག་ཆ་གཉིས་འདྲ་འདྲ་ཆགས་ན། རྡོ་དེ་ག་པར་ལྷུང་ས་རེད། ཨ། ཁོས་ཧ་གོ་ནས་ཁོས་ཧ་གོ་ནས། གསལ་པོ་ཤེས་ཙང་ད་བྱས་ནས་རྡོ་དེ་ནམ་ཡང་ལྷུང་ས་མ་རེད། སའི་གོ་ལ་རང་ལ་འཁོར་ནས་སྡོད་ས་རེད། དེ་རང་ལས་འགྲོ་ས་མི་འདུག་ཟེར་ན། དེ་དུས་ཁྱེད་རང་གིས། རེད། དེ་རང་རེད། ཟེར་དགོས་ཀྱི་རེད། ཕྲུ་གུ་དེས་དེ་འདྲ་ཡིན་ན་མགོ་རྙོག་པོ་གང་ཡང་མི་འདུག་ལབ་ཀྱི་རེད། སྟབས་བདེ་བོ་དེ་འདྲ་རང་ད་ཡིན་ན། འདི་ཚོའི་སྐོར་ལ་བསམ་གཞིག་བྱེད། ཚོགས་ཐུན་རྗེས་མ་མཇལ་ཡོང་།